པོ་ཨ་ནི་ཆེས་ཐོག་མ་དེ་ལ་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་ལ་ངས་ལུས་དང་སེམས་གཉིས་ཆ་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་འདི་ལ་ཡང་ང་ཡོང་རྗེས་སྐད་ཆ་ཡིན་ན་རེད། ཨ་ནི་ད་བསམ་ཚུལ་དེ་ག་རེ་སྒང་ལ་ཞུ་ཡིན་ལབ་ན། ཨ་ནི་ད་དེང་སང་ཉེ་ཆར་ང་ཚོ་ཡི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཚར་ཚར་ཚར་རེད། ཨ་ནི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ལ་གཞི་བཞག་བྱས་གང་ལྟར་ད་མ་འོངས་པ་གཞུང་གསར་བ་ཡིན་ན་རེད། ཨ་ནི་གཞུང་སྐྱོང་མཁན་གྱི་དེ་འདྲའི་མི་གསར་བ་ཞིག་སླེབས་ཀྱི་རེད་བ། ད་གང་ལྟར་མ་འོངས་པ་ལོ་5་ཙམ་ཅིག་རིང་ལ་རེད་བ། དཔེར་ན་ཆ་བཞག་ན་སྲིད་སྐྱོང་གསར་བ་སླེབས་ཀྱི་རེད། ཨ་ནི་སྤྱི་འཐུས་ཡིན་ན་ད་གསར་བ་མང་པོ་ཞིག་སླེབས་བསྡད་ཀྱི་རེད་བ། ཨ་ནི་ད་ང་ཚོ་བོད་པ་གི་རྩ་དོན་ཡིན་ན་རེད། ཨ་ནི་བོད་ནང་ལ་བཞུགས་མཁན་མི་མང་གི་ཆེད་དུ་ཡིན་ན་རེད། ཨ་ནི་ང་ཚོ་གི་གོང་ས་མཆོག་གི་དགོངས་གཞི་ཡིན་ན་རེད། ཨ་ནི་ང་ཚོ་ཡི་ད་བོད་པའི་རིག་གཞུང་ཆེད་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་གང་ཅིའི་ཐད་ནས་ད་ང་ཚོ་བསམ་བློ་རྒྱ་ཆེ་ས་དང་གཏིང་རིང་པོ་ཡང་བཏང་སླེབས་པ་ཡིན་ན། ད་མ་འོངས་པ་ཡི་ལོ་5་དེ་ག་ཚོད་གལ་ཆེ་བོ་དང་། ཨ་ནི་ལོ་5་དེ་ནས་འགོ་བཙུགས་བྱས་ད་ང་ཚོ་ཡི་འཆར་གཞི་ག་རེ་བཏིང་དགོས་འདུག་གོམ་པ་གང་འདྲ་ཞིག་རྒྱག་དགོས་འདུག་ཨ་ནི་ང་ཚོ་ཡི་བསམ་བློ་གང་འདྲ་ཞིག་བཏང་བ་ལ་ནི་དེ་དཔེ་གནད་འགག་ཞེ་པོ་ཆགས་ཤག་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ནས་མར་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། ཨ་ནི་ད་འདི་གནད་འགག་གང་འདྲ་ཆགས་འདུག་ཟེར་ན། ད་ད་ལྟའི་ཆར་ང་ཚོ་ཡི་ད་གང་ལྟར་གཞུང་གསར་བ་ཞིག་སླེབས་ཀྱི་རེད། ཨ་ནི་དེ་འདྲའི་གང་ལྟར་གཞུང་གི་ད་འགྱུར་བ་ཞིག་འགྲོ་བསྡད་རེད་བ། ད་དེ་གཅིག་པུ་མ་ཡིན་པ་ད་ལྟའི་ཆར་འཛམ་བུ་གླིང་ཁྱོན་ཡོངས་ཁོ་རང་ལ་ད་ཆབ་སྲིད་ཀྱི་འགྱུར་བ་ཧང་སང་ཆེ་བོ་ཞིག་སླེབས་བསྡད་རེད་བ། Political transition དཔེ་ཆེ་བོ་ཞེ་པོ་ཞིག་སླེབས་ཀྱི་རེད་བ། དེ་གི་ད་ཆབ་སྲིད་ཀྱི་འགྱུར་བ་དེ་དམིགས་བསལ་གྱི་ང་ཚོ་བོད་པ་གི་རྩ་དོན་དང་བོད་པ་གི་ཆབ་སྲིད་དཀའ་ངལ་དེ་ལ་ཐད་ཀར་གྱི་འབྲེལ་བ་དཔེ་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་དེ་འདྲ་གི་གནད་འགག་ཅིག་ལ་གཞི་བཞག་བྱས་ད་ད་ལན་གྱི་ལོ་5་དེ་ཧང་སང་གལ་ཆེ་བོ་དང་། དེ་ལ་ང་ཚོ་ཡིན་གཅིག་མཁན་གཅིག་བསམ་བློ་ད་ཕུགས་རྒྱང་རིང་པོ་ཞིག་དང་གཏིང་རིང་པོ་ཞིག་བཏང་ཡག་གི་གནད་འགག་ཅིག་ཐུག་ཡོད་པ་སོང་ཙང་། ཨ་ནི་ངས་དེ་རིང་དེ་མར་སྐད་ཆ་དེ་བཤད་ན་བསམ་སོང་རེད་བ། ཨ་ནི་ད་ངས་སྐད་ཆ་དེ་འགོ་མ་ཚུགས་སྔོན་ལ་ཡང་ང་ག་རེ་ཞིག་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ངས་དེ་རིང་དེ་ནས་མར་སྐད་ཆ་ག་རེ་བཤད་རྒྱུ་དེ། ཨ་ནི་ཕྱོགས་གཅིག་ལ་ཕན་དང་ཕྱོགས་གཅིག་ལ་གནོད་ཀྱི་དེ་འདྲའི་ཀུན་སློང་ཁུར་ནས་སྐད་ཆ་དེ་རིགས་གང་ཡང་བཤད་མེད་རེད་བ། ད་དེ་བཤད་ཀྱི་ཡོད་དང་མེད་ལབ་མཁན་དེ་ངས་སྐད་ཆ་འགོ་ནས་མཇུག་བར་དུ་ཆ་ཚང་བ་ཉན་ན་ཨ་ནི་ག་ལ་གང་འཚམ་མགོ་ཚོས་རེད་བསམ་གྱི་རེད་བ། གཞན་པ་ང་ཚོ་དེང་སང་ག་ལ་རུ་ད་ཏིག་ཙི་བོད་པ་སྤྱི་ཚོགས་ནང་ཚང་མ་ཕོག་ཆོག་ཆོག་ཞེ་པོ་རེད་འདུག་རེད་བ། ངའི་གནས་ཚུལ་ག་རེ་རེད། སོ་སོ་གི་རྩ་དོན་ཡིན་ན་ནི་སོ་སོ་ངའི་གནས་ཚུལ་གང་འདྲ་ཅིག་བྱེད་དགོས་དེ་ལ་བསམ་བློ་རྒྱ་ཆེ་བོ་མ་བཏང་ཕོག་ཆོག་ཆོག་ཞེ་པོ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་ཡང་ཚང་མ་གི་འགོ་ནས་མཇུག་ཏུ་ཅིག་ཉན་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་རེད་བ། དེ་རེད། ཨ་ནི་ད་ངའི་སྐད་ཆ་དེ་ཅིག་འགོ་བཙུགས་ན་བསམ་སོང་རེད་བ། ཨ་ནི་ད་ད་ལྟའི་དུས་འདིར་ང་ཚོ་ཧང་སང་དུས་ཚོད་གཉན་འཕྲང་ཅན་ཞིག་དང་ཛ་དྲག་པོ་ཞིག་སླེབས་ཤག་བསམ་འདུག་རེད་བ། ད་ང་ཚོ་དུས་ཚོད་གཉན་འཕྲང་ཅན་དང་ཛ་དྲག་པོ་དེ་ད་སླེབས་སྟངས་དེ་ག་འདྲ་རེད་ལབ་ན། ད་དེ་སྒང་ལ་ངས་དོན་ཚན་གསུམ་བཞི་ཞིག་བཤད་ན་བསམ་སོང་རེད་བ། ཨ་ནི་ད་དོན་ཚན་དང་པོ་དེ་ད་ད་ལྟའི་ཆར་ང་ཚོ་གི་ཁོག་པའི་སྙིང་དང་དཔྲལ་བའི་མིག་འདྲ་བོ་ཡི་ད་གོང་ས་མཆོག་དགུང་ལོ་ཧང་སང་ད་བགྲེས་པོ་ཕེབས་འགྲོ་ཡི་རེད་བ། ད་དགུང་ལོ་86་དེ་ཚོ་ལ་ཕེབས་འགྲོ་ཡི་རེད་བ། ཨ་ནི་ད་ད་ལྟ་བར་དུ་བོད་པ་གི་རྩ་དོན་རེད། བོད་པ་གི་ཆབ་སྲིད་ཀྱི་དཀའ་ངལ་རེད། ཨ་ནི་བོད་པ་གི་ད་གང་ཅིའི་ཐད་ནས་ང་ཚོ་ལ་ཕྱིའི་རྒྱལ་ཁབ་རེད། སྟོབས་ཆེན་རྒྱལ་ཁབ་ཨ་རི་རེད། རྒྱ་གར་མང་པོ་ཞིག་ང་ཚོ་ལ་རྒྱབ་སྐྱོར་ཡིན་ན་རེད། གདུང་སེམས་མཉམ་སྐྱེད་ག་ལ་གང་འཚམ་ཞིག་བྱས་ནས་ཡོང་གི་ཡོད་རེད་བ། ད་དེ་ཚོ་བྱེད་དགོས་ཀྱི་ད་རྒྱུ་མཚན་ཡིན་ན། ད་ཐུག་ས་གཙོ་བོ་དེ་གོང་ས་མཆོག་རང་གི་ཐུགས་རྗེ་བཀའ་དྲིན་དང་དགོངས་གཞི་ལ་བརྟེན་ནས་ང་ཚོ་ལ་དེ་འདྲ་ཅིག་རྒྱབ་སྐྱོར་འདྲ་ཅིག་ཡོང་བསྡད་རེད་བ། ད་ངའི་གནས་ཚུལ་ཡིན། ང་ཚོ་གི་ཆབ་སྲིད་ལབ་མཁན་དེ་ག་འདྲ་བརྩི་གི་ཡོད་རེད། ཨ་ནི་political interest ཆེད་དུ་རྒྱལ་ཁབ་ལོགས་ཀ་ལོགས་ཀ་ག་རེ་བྱེད་ཀྱི་ལབ་མཁན་དེ་ང་ཚོ་ངའི་གནས་ཚུལ་ཞིག་བལྟ་ནས་ཡོང་བ་ཡིན་ན། ཨ་ནི་ད་ལྟའི་ཆར་ད་ངའི་གནས་ཚུལ་བསམ་བློ་བཏང་ནས་ང་ཚོ་ཆབ་སྲིད་ཀྱི་ལག་ཆ་ཆགས་ཏེ། Political card ཆགས་ཏེ་ང་ཚོ་ད་བོད་པ་དེ་རེད་བ། དང་པོ་དེ་ལ་ང་ཚོ་རྒྱ་གར་གྱི་ཆབ་སྲིད་ལག་ཆ་ཆགས་ཏེ་རེད། གཉིས་པ་དེ་ལ་ང་ཚོ་ཨ་རིའི་ཆབ་སྲིད་དེ་འདྲ་ལག་ཆ་ཞིག་ཆགས་ཏེ་རེད་བ། ད་དེ་ངའི་གནས་ཚུལ་གྱི་ཆབ་སྲིད་ལབ་མཁན་དེ་ལ་ང་ཚོས་སློབ་སྦྱོང་བྱས། ཆབ་སྲིད་ལབ་མཁན་དེ་ག་འདྲ་ག་འདྲ་འགྲོ་ཡིན་མིན་ང་ཚོ་ཅིག་ལྟ་བ་ཡིན་ན། ཨ་ནི་ང་ཚོས་མགོ་ཚོས་རེད། ད་ང་ཚོ་ག་འདྲ་ཆབ་སྲིད་ལག་ཆ་ཆགས་ཡིན་མིན་རེད་བ། ད་ཡིན་ན་ཡང་ང་ཆབ་སྲིད་སྒང་ལ་ཞེ་པོ་མཁས་དབང་ཡིན་དེ་འདྲ་གང་ཡང་ལབ་ཀྱི་མེད་རེད་བ། ད་ངའི་གནས་ཚུལ་ང་ཚོ་མི་རེ་ངོ་རེ་ངོས་ནས་ཅིག་ཉི་མ་ཉི་མ་གི་ཆབ་སྲིད་འགྱུར་བ་ག་འདྲ་འགྲོ་གི་རེད། ཆབ་སྲིད་ག་འདྲ་བརྩི་གི་ལབ་ཅིག་ལྟ་བ་ཡིན་ན། ཨ་ནི་ང་ཚོས་མགོ་ཚོས་ཟིན་རེད་བ། ད་ཡིན་ན་ཡང་ད་ལྟ་བར་དུ་རྒྱ་གར་རེད། ཨ་རི་དེ་ཚོས་ང་ཚོ་དེ་འདྲ་གི་ཆབ་སྲིད་ལག་ཆ་ཞེད་སྣང་ཚ་བོ་དང་དེ་འདྲ་གང་ཡང་ཅིག་བྱེད་ཐུབ་ཡོད་མ་རེད་བ། ད་དེ་བྱེད་མ་ཐུབ་ཀྱི་རྒྱུ་མཚན་ཐུག་ས་གཙོ་བོ་ཡིན་ན་མིན་ན། ད་ངས་ལ་ཞུས་པ་ནང་བཞིན་གོང་ས་མཆོག་རང་གི་དགོངས་གཞི་རླབས་ཆེན་དེ་ལ་ཐུག་བསྡད་རེད་བ། ཨ་ནི་གོང་ས་མཆོག་དགོངས་གཞི་དེ་ཧང་སང་རྒྱ་ཆེ་བོ་དང་ད་དེ་འདྲ་གི་རླབས་ཆེ་བོ་ཞིག་ཡོད་པ་སོང་ཙང་། ཨ་ནི་ཁོང་ཚོས་ང་ཚོ་ལས་སླ་བོ་དེ་འདྲ་གི་བེད་སྤྱོད་དེ་འདྲ་གི་བཏང་ཐུབ་ཡོད་མ་རེད་བ། ད་ཕྱོགས་གཅིག་ནས་ཆབ་སྲིད་སྒང་ནས་བཤད་པ་ན་ནི་གོང་ས་མཆོག་དགོངས་གཞི་དེ་ཧང་སང་political strategy དཔེ་ངན་པོ་ཞིག་ཡོད་པ་སོང་ཙང་། ཨ་ནི་ཁོང་ཚོས་ང་ཚོ་ལས་སླ་བོ་དེ་འདྲ་གི་བེད་སྤྱོད་བཏང་ཐུབ་ཡོད་མ་རེད་བ། ད་ཡིན་ན་ཡང་མ་འོངས་པ་ང་ཚོ་དེའི་ནམ་ཞིག་གི་ཚེ་ནས་གོང་ས་མཆོག་མ་བཞུགས་པའི་སྐབས་སུ་ཨ་ནི་ད་ང་ཚོ་གང་འདྲ་བྱེད་ཀྱི་རེད་ཟེར། ང་ཚོ་རྒྱ་གར་གྱི་ཆབ་སྲིད་ཀྱི་ལག་ཆ་བྱེད་ཀྱི་རེད་བྱེད་ཀྱི་མ་རེད་རོ། ང་ཚོ་ཨ་རི་གི་ཆབ་སྲིད་ལག་ཆ་ཞེད་སྣང་ཚ་པོ་དེ་འདྲ་བཏང་གི་རེད་བཏང་གི་མ་རེད་ལབ་མཁན་དེ་ཁོ་ཡང་ང་ཚོ་དྲི་བ་ཅིག་རེད་བསམ་འདུག་ཨ་ནི་དེ་ཚོ་དྲི་བ་ལ་བསམ་བློ་བཏང་སླེབས་པ་ན་ཨ་ནི་ང་ཚོ་གཞི་ནས་ད་ལྟ་ནས་ང་ཚོས་གོམ་པ་ག་རེ་རྒྱག་གི་འདུག་བསམ་བློ་ག་རེ་བཏང་གི་འདུག་ལབ་མཁན་དེ་ཨ་ནི་ད་ཅིག་མགོ་ཅིག་ཚིག་རེད་བསམ་འདུག་རོ། ད་དཔེར་ན་ཆ་བཞག་ན་ད་ཆུང་ས་ནས་བཤད་ན་ད་ལྟའི་ཆར་ང་ཚོ་རྒྱ་གར་ནང་ལོགས་ཆ་བཞག་ན་ང་ཚོ་ག་རེ་བྱེད་ཀྱི་འགྲོ་ཡ་རེད་བ། ཀེམ་པེན་ག་རེ་རྒྱག་རྒྱག་རེད། ལས་འགུལ་ག་རེ་སྤེལ་སྤེལ་རེད། ཨ་ནི་ཆེ་ས་ནས་ང་ཚོ་བོད་གཞུང་ཡིན་ན་འཛུགས་ཡ་ཡ་རེད། ཨ་ནི་ང་ཚོ་གྲོས་ཚོགས་དེ་ཚོ་ན་ཚགས་ཚུད་ངང་ནས་ང་ཚོ་འགྲོ་ཐུབ་ཡ་དེ་འདྲ་གི་གནས་སྟངས་ཆགས་བསྡད་རེད་བ་ང་ཚོ་རེད་བ། ད་ཡིན་ན་ཡང་མ་འོངས་པ་དེའི་ནམ་ཞིག་གི་ཚེ་ནས་གོང་ས་མཆོག་མ་བཞུགས་པའི་སྐབས་སུ་ད་ང་ཚོ་དེ་ཚོ་ཡོང་གི་རེད་ཡོང་གི་མ་རེད་ལབ་མཁན་དེ་དཔེ་དྲི་བ་ཆེ་བོ་ཞིག་རེད་བསམ་འདུག་རེད་བ། རེད་བ། དཔེར་ན་ཆ་བཞག་པ་ཡིན་ན། རྒྱ་གར་ནང་ལ་ཆ་བཞག་ན་ན་ནིང་ད་2019་དེ་ཚོ་ལ་ད་བི་ཇེ་པི་གཞུང་བི་ཇེ་པི་པོ་ལི་ཊི་ཀལ་པར་ཊི་གིས་ག་རེ་བྱས་ལབ་ན་ད་ད་ལྟ་གཞུང་སྐྱོང་མཁན་ཁོ་ཚོ་རེད་བ། མུ་སི་ལིམ་དེ་འདྲ་གི་གང་ལྟར་ཆེད་དུ་ཁོ་ཚོ་སི་ཊི་ཛན་ཤིབ་ཨ་མེན་ཌ་མེན་ཊི་བིལ་ལབ་མཁན་ཞིག་ཁོ་ཚོས་ཁྲིམས་ཅིག་བཟོས་རེད་བ། ད་ཁྲིམས་དེ་རྙོག་དྲ་ཧང་སང་ཆེ་བོ་ཁྲིམས་དེ་རེད་བ། དེ་དེའི་ཁྲིམས་དེ་ཆེད་དུ་མུ་སི་ལིམ་གྱིས་ཀེམ་པེན་ག་ཚད་བརྒྱབ་རེད་བ། ན་ནིང་དེ་འདྲ་ལྡི་ལི་ཚོ་ནང་ལ་མུ་སི་ལིམ་དང་ཧིན་དུ་རྦད་དེ་ནང་འཁྲུག་ཤོར་འགྲོ་ཤོར་འགྲོ་ད་སི་ཝིལ་ཝར་ཤོར་འགྲོ་ཤོར་འགྲོ་དེ་འདྲའི་གནད་འགག་ཆགས་བསྡད་རེད་བ། ཡིན་ན་མུ་སི་ལིམ་ག་ཚད་ནི་བི་ཇེ་པི་དེ་ཁྲིམས་དེ་འགྱུར་བ་བཏང་དགོས་ར་མ་སོང་ང་ད་དེ། ད་དེ་ཁོ་རང་ཚོ་གི་ཆབ་སྲིད་དགོས་མཁོ་ཆགས་བསྡད་རེད། ཨ་ནི་པོ་ལི་ཊི་ཀལ་པར་ཊི་དེ་འདྲ་དགོས་མཁོ་ཅིག་ཡོད་པ་སོང་ཙང་ཁོ་ཚོས་འགྱུར་བ་བཏང་གི་མི་འདུག་ད་མི་མང་ག་ཚོད་དཀའ་ངལ་ཡིན་ན་རེད་བ། ཨ་ནི་ད་ལོ་དེ་ལ་ལྟ་དང་ད་ལོ་པན་ཇབ་ནང་ལ་བཞག་ན་ཡང་ད་ལོ་བི་ཇེ་པི་གི་ཕར་མར་སྒང་ལ་བིལ་དེ་འདྲ་ཁྲིམས་ཅིག་བཟོས་རེད་བ། ཕརམ་བིལ་ལབ་མཁན་ཅིག་བཏང་རེད་བ། ད་དེ་ག་ཚོད་ཀྱི་རྙོག་དྲ་ཆགས་སོང་ང་ཚོ་གསར་འགྱུར་ཚང་མར་མཐོང་གི་ཡོད་བ། པན་ཇབ་གི་ག་ཚོད་ཀེམ་པེན་བརྒྱབ་སོང་པན་ཇབ་མི་དེ་ཚོ་རེད་བ། ཨ་ནི་བི་ཇེ་པི་དེ་འགྱུར་བ་བཏང་གི་འདུག་ཡ་ད། ཁོ་རང་ཚོ་ཆབ་སྲིད་དགོས་མཁོ་རེད། ཁོ་རང་གཞུང་དགོས་མཁོ་དེ་འགྱུར་བ་བཏང་གི་འདུག་དེ་ཁྲིམས་དེ་ཚོ་རེད་བ། ད་རྒྱ་གར་ཁོ་རང་གི་མི་མང་ལ་བི་ཇེ་པི་གཞུང་ཡིན་ན་དེ་ཚོས་དེ་འདྲ་བྱེད་ཀྱི་རེད། ཨ་ནི་མ་འོངས་པ་དེའི་ནམ་ཞིག་ཟེར་ནས་ང་ཚོ་གི་དེ་འདྲའི་གནད་འགག་བྱུང་ན་ཨ་ནི་ང་ཚོ་ཀེམ་པེན་རྒྱག་ལ་ཁོ་ཚོས་ང་ཚོ་ཡ་བྱེད་ཀྱི་རེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་ནི་ང་ཚོ་བསམ་བློ་བཏང་ནས་ཡོང་བ་དེ་དཔེ་གནད་འགག་ཞིག་ཐུག་སོང་། ད་ད་ལྟའི་དུས་ནས་ང་ཚོ་ཡིན་གཅིག་མཁན་གཅིག་ད་ད་ལོ་ལོ་ལྔ་ཚན་དེ་ནས་ང་ཚོའི་གོམ་པ་གསར་བ་དང་བསམ་བློ་གསར་བ་ཕུགས་རྒྱང་རིང་པོ་ནས་བསམ་བློ་བཏང་ནས་ཡོང་བ་དེ་དཔེ་གནད་འགག་ཆགས་འདུག་ལ་རེད་བ། དེ་རྒྱུ་མཚན་གཙོ་བོ་དེ་ད་གོང་ས་མཆོག་དགུང་ལོ་བགྲེས་པོ་ཆགས་ཡོད་སོང་ཙང་ང་ཚོས་ངེས་པར་དུ་བསམ་བློ་ཞིག་བཏང་དགོས་འདུག་བསམ་འདུག་རེད་བ། དེ་གཅིག་རེད་བ། ཨ་ནི་ད་གནད་འགག་གཉིས་པ་དེ་ག་པར་ཐུག་འདུག་ལབ་ན། ད་ད་ལྟའི་དུས་འདིར་ང་ཚོ་གི་ཆབ་སྲིད་རྩེ་ས་ཡིན་ན་རེད། ང་ཚོ་གི་ཁ་གཏད་ཡིན་ན་རེད། ང་ཚོ་གི་དགྲ་བོ་འདྲ་བོ་དེ་ད་རྒྱ་ནག་དེ་ཧང་སང་ཡི་ད་དཔལ་འབྱོར་དང་ཆབ་སྲིད་ག་ནས་སྟོབས་འབྱོར་ཞེ་པོ་ཆགས་ཡོང་གི་རེད་རེད་བ། ད་དེ་སྟོབས་འབྱོར་ག་ཚད་ཆགས་ཀྱི་ཡིན་མིན་དེ་ང་ཚོ་ད་ཟེར་རོ། ཆེ་ས་ཨ་རི་དེ་འདྲའི་སྟོབས་འབྱོར་རྒྱལ་ཁབ་ན་ད་རྒྱ་མི་ལ་ཞེད་བསྡད་རེད་བ། ད་ད་ལྟའི་ཆར་རྒྱ་མི་གིས་ག་ས་ཨ་རི་གིས་རྒྱ་མི་ལ་རྙོག་དྲ་མང་པོ་བཤད་རེད་བ། ཐེ་ཝན་གྱི་རྙོག་དྲ་ཁུར་གྱི་རེད། ཧོང་ཀོང་གི་རྙོག་དྲ་ཁུར་གྱི་རེད། སའུཐ་ཆའི་ན་སི་རྙོག་དྲ་ཁུར་གྱི་རེད། བོད་པ་གི་རྙོག་དྲ་ཁུར་གྱི་རེད། ཤིན་ཅང་གི་རྙོག་དྲ་ཁུར། དེ་འདྲའི་རྙོག་དྲ་མང་པོ་ཞིག་ཁུར་ནས་རྒྱ་མི་ལ་ཞེ་པོ་ད་སྐྱོན་འཛུགས་ཅིག་བྱེད་ཀྱི་རེད་བ། ད་དེ་ཚོ་ཕྱོགས་གཅིག་ནས་བལྟས་ན་ཨ་རི་གིས་ང་ཚོ་ལ་གདུང་སེམས་མཉམ་སྐྱེད་བྱས་དང་དེ་ཚོ་གི་ད་ཆེད་དུ་ཡིན་སྲིད་རེད་བ། ད་ཡིན་ན་ངའི་གནས་ཚུལ་ཆབ་སྲིད་ཁོ་རང་འགྲོ་སྟངས་བལྟས་ན་ཤོད་ན་ད་ད་ལྟའི་ཆ་ལ་ཨ་རི་གིས་ག་རེ་བྱེད་ཀྱི་ལབ་ན། དེའི་ནམ་ཞིག་ཟེར་ན་ཨ་རི་གིས་འཛམ་གླིང་གི་སྡིངས་ཆ་དེ་རྒྱ་མི་གིས་ཟ་ཡོང་བསམ་དེ་འདྲ་གི་ཞེད་སྣང་ཅིག་ཡོད་པ་སོང་ཙང་ཨ་ནི་གིས་རྒྱ་མི་ཏག་ཏག་བཟོ་ཡི་དེ་འདྲ་སྲིད་ཇུས་ཅིག་ཨ་རི་ཁུར་ཡོང་གི་སོང་ཙང་ད་དེ་འདྲ་གི་རྙོག་དྲ་ཅིག་དེ་ཚོ་ལ་ཡོང་དེ་རེད་བ། ད་རྒྱ་མི་དེ་ཚོའི་གི་ཞེད་སྣང་ཆགས་ཚར་རེད་བ། ད་ང་ཚོ་གི་དགྲ་བོ་དེ་དེ་འདྲ་གི་ཞེད་སྣང་ཚ་བོ་ཅིག་ཆགས་ཡོད་སྐབས་སུ་ཨ་ནི་ང་ཚོ་ད་རུང་ཡང་ནང་ལོགས་ལ་ཕར་རྙོག་དྲ་རེ་བཤད་བཞིན་བསྡད་དེ་ཚོ་ཁོ་རང་མི་འདུག་བ། དྲང་པོ་བཤད་ན་རེད་བ། ད་དང་པོ་ངའི་གནས་ཚུལ་ཡིན། ང་ཚོ་སློབ་སྦྱོང་ག་རེ་བྱེད་དགོས་རེད། ང་ཚོ་ཕར་རྩོད་པ་ག་རེ་རྒྱག་དགོས་ལབ་ནས་ད་དེ་ཚོ་སྒང་ལ་རྩོད་པ་རྒྱབ། དེ་ཚོ་སྒང་ལ་སློབ་སྦྱོང་བྱེད་དགོས་རེད། ད་རྒྱ་མི་གང་འདྲ་ཆགས་ཡོད་འདུག་དེ་ཚོ་འགྱུར་བ་གང་འདྲ། ཆབ་སྲིད་འགྱུར་བ་ག་རེ་འགྲོ་ཡོད་འདུག་དཔལ་འབྱོར་འགྱུར་བ་ག་རེ་འགྲོ་ཡོད་འདུག་ཨ་ནི་དཔེར་ན་རྒྱ་མི་ནང་ལ་དཔོན་རིགས་མང་པོ་ཞིག་སླེབས་ཡོད་རེད་ཟེར་བ། ཞི་ཅིན་ཕིང་གིས་འགྱུར་བ་ག་རེ་བཏང་བྱུང་། ཞི་ཅིན་ཕིང་གིས་ཅང་ཙེ་མིན་དང་མ་འདྲ་འགྱུར་བ་ག་རེ་བཏང་འདུག་ཧུའུ་ཅིན་ཐའོ་དང་མ་འདྲ་འགྱུར་བ་ག་རེ་བཏང་འདུག་ཏེང་ཞའོ་ཕིང་དང་མ་འདྲ་འགྱུར་བ་ག་རེ་བཏང་འདུག་མའོ་ཙེ་ཏུང་དང་མ་འདྲ་འགྱུར་བ་ག་རེ་བཏང་འདུག་རོ། དེ་ཚོ་སྒང་ལ་དངོས་གནས་ཀྱི་མཐར་ཕྱིན་པ་སློབ་སྦྱོང་བྱས་ནས་ཨ་ནི་ང་ཚོ་རྩ་དོན་ལབ་མཁན་ག་འདྲ་བརྩི་འོ་ལབ་མཁན་དེ་ཚོ་ད་དཔེ་གནད་འགག་ཤོས་རེད་བསམ་འདུག་རོ། དེ་གཅིག་རེད་བ། ཨ་ནི་ད་ད་ལྟའི་ཆར་ག་ལོ་ད་དེ་རྒྱ་མི་དེ་ག་ཚོད་ཀྱི་ཞེད་སྣང་ཚ་བོ་དང་ག་ཚོད་ཀྱི་གནད་འགག་ག་ལོ་ད་འགྱུར་བ་ཤུགས་ཆེ་བོ་ག་ཚོད་ཅིག་འགྲོ་གི་ཡིན་མིན་དེ། ད་ཆེ་ས་ཨ་རི་ནས་བཤད་བསྡད་རེད། ཨ་ནི་ད་ཆུང་ས་ཡུ་རོབ་རེད། རྒྱལ་ཁབ་མང་པོ་ཞིག་དེའི་སྒང་ལ་ད་ཨིན་ཇི་སྐད་ཐ་མ་སས་པི་ཤན་དཔེ་ཤུགས་ཆེ་བོ་ཞིག་སླེབས། ད་རྒྱ་མི་གི་ད་ལྟ་དེ་དཔལ་འབྱོར་དང་དམག་གི་སྟོབས་ཤུགས་སྤྲད་དེ་ལ་རེད་བ། དཔེར་ན་ཆ་བཞག་ན་སྔོན་མ་ཡང་ད་དེ་གྲང་དམག་དང་དེའི་སྐབས་སུ་ཨ་རི་ལ་ད་ག་ལ་རེད་དེ་དམག་དང་དེ་འདྲའི་སྒང་ནས་ད་གནོན་ཤུགས་ཤུགས་ཆེ་ཤོས་སྤྲད་མཁན་འདྲ་བོ་དང་ཨ་རི་ལ་འཇིགས་སྣང་ཆེ་ཤོས་དེ་ག་རེ་ཟེར་ན་ད་ལྟ་ཨུ་རུ་སུ་ཞིག་ཡོད་རེད་བ། ཨིན་ཇི་སྐད་ཐ་མ་སོ་བེད་ཡུ་ནི་ཡན་གྱི་སྤྲད་ཡོད་རེད་བ། ད་ལྟའི་ཆ་ལ་ད་ར་ཤི་ཡ་རེད། ད་རྗེས་ལ་འཐོར་ཚར་རེད་བ། ད་ཡིན་ན་དེའི་སྐབས་སུ་སོ་བེད་ཡུ་ནི་ཡན་ལབ་མཁན་དེ་ དམག་གཅིག་པོ་སྒང་ནས་སྟོབས་འབྱོར་རྒྱལ་ཁབ་ཅིག་ཡིན་པ་མ་གཏོགས་དཔལ་འབྱོར་སྒང་ནས་སྟོབས་འབྱོར་རྒྱལ་ཁབ་དེར་གལ་མ་རེད་རོ། ད་ཕར་ཕྱོགས་དེ་ལ་ཨ་རི་དེ་དམག་དང་དཔལ་འབྱོར་གཉིས་ཀ་ནས་སྟོབས་འབྱོར་རྒྱལ་བ་ཡིན་པ་སོང་ཙང་ཨ་ནི་མཐའ་མ་དེ་ལ་ཨ་ནི་སོ་བེད་ཡུ་ནི་ཡན་ཡིན་ན་རེད། ཨུ་རུ་སུ་ཡིན་ན་ད་ད་ལྟའི་ར་ཤི་ཡ་ནི་འཐོར་འཐོར་རོ། ཨ་ནི་ཨ་རི་ལ་རྒྱལ་ཁ་ཐོབ་རོ། ད་ཡིན་ན་ད་ལྟའི་དུས་འདིར་རྒྱ་མི་ལབ་མཁན་འདི་སོ་བེད་ཡུ་ནི་ཡན་དང་མ་འདྲ་བར་དཔལ་འབྱོར་དང་དམག་གཉིས་ཆ་ག་ནས་སྟོབས་འབྱོར་རྒྱལ་ཁབ་ཅིག་ཆགས་ཡོང་གི་རེད། ད་ག་ལ་གང་འཚམ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་རྒྱ་མི་ལབ་མཁན་དེ་སྔོན་མ་གི་སོ་བེད་ཡུ་ནི་ཡན་ལབ་ཡ་དེ་དང་བསྡུར་ཡ་ཁོ་རང་ཡང་མ་དེ་ལས་དཔེ་ཞེད་སྣང་ཚ་པོ་ཆགས་བསྡད་ལ་རོ། དེ་གཅིག་རོ། ཨ་ནི་ང་ཚོ་ག་རེ་ཤེས་རེད་ཟེར་ན་སྔོན་མ་སོ་བེད་ཡུ་ནི་ཡན་འཐོར་འཐོར་བྱས་ཨ་ནི་རྒྱལ་ཁབ་མང་པོ་ཞིག་ལ་རང་བཙན་ཆགས་དེ་འདྲ་མང་པོ་ཆགས་ང་ཚོ་ལབ་ཀྱི་རེད་བ། དེ་གི་ཁ་ལོ་ད་རིག་པ་འདྲ་བོ་ཡིན་ན་རེད། དེ་གི་དཔེར་བརྗོད་ནི་ང་ཚོ་རྒྱ་མི་ལ་བཤད་ཀྱི་རེད། དེ་ནམ་ཞིག་ནས་རྒྱ་མི་ཡང་འཐོར་འགྲོ་གི་རེད། ཨ་ནི་ང་ཚོ་ལ་ཆེ་སར་རང་བཙན་རག་དེ་འདྲ་ཅིག་ཡོང་གི་རེད་ཟེར་ང་ཚོ་སྐད་ཆ་ཅིག་བཤད་ཡི་རེད་བ། ད་ཡིན་ན་ང་ཚོ་དངོས་ཡོད་གནས་ཚུལ་གྱི་ཆབ་སྲིད་འགྲོ་སྟངས་རེད། ཨ་ནི་རྒྱལ་ཁབ་རྒྱལ་ཁབ་སོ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 ་གི་ཆབ་སྲིད་དགེ་རྒན་བྱེད་དུས་ག་རེ་བྱེད་ཀྱི་རེད། མི་མང་གི་བསམ་བློ་བཏང་སྟངས་ག་རེ་དེ་ཚོ་ཚང་མ་བསམ་བློ་བཏང་ཡིན་ན། མ་འོངས་པ་རྒྱ་མི་འཐོར་བ་ཡིན་ན་ཡང་ང་ཚོ་ལ་ལམ་སང་རང་བཙན་དེ་ཚོ་རག་གི་ཡིན་མིན་དེ་ཚོ་ཁོ་དྲི་བ་ཆེ་བོ་ཆགས་བསྡད་རེད་བ། རྒྱུ་མཚན་ག་རེ་ཟེར་ན་རྒྱ་མི་ལབ་མཁན་དེ་འཐོར་བ་ཡིན་ན་ཡང་ཁོ་ཡི་ད་རྒྱ་ནག་གི་དམར་ཤོག་དེ་འཐོར་བ་ཡིན་ན་ཡང་ཨ་ནི་ཁོ་གི་དཔལ་འབྱོར་གྱི་ནུས་པ་དང་ཨ་ནི་ད་དམག་གི་ནུས་པ་དེ་ལམ་སང་འཐོར་འགྲོ་ཡ་དེ་འདྲ་ད་ཏིག་ཟེར་གྱི་མ་རེད་བསམ་འདུག་ར། ངས་བལྟས་ན་ཡང་དེ་ད་དེ་ང་ཡི་རང་གི་བསམ་བློ་བཏང་སྟངས་མ་གཏོགས་ཡང་དེ་འགྲིག་གི་ངས་ཁས་ལེན་མེད་རོ། དེ་རྒྱུ་མཚན་ག་རེ་ཟེར་ན་ད་རྒྱ་མི་དམར་ཤོག་འཐོར་ཡ་དེ་ལ་མི་མང་ལངས་ནས་འཐོར་ཡ་ཞིག་མ་གཏོགས་གཞན་པ་དེ་འདྲ་འཐོར་ཡ་དེ་འདྲ་གང་ཡང་མ་རེད་བ། ད་མི་མང་ཡར་ལངས་སྐབས་སུ་མི་མང་དེ་འདྲའི་སློབ་སྦྱོང་མེད་རྒྱུ་དང་ཐེབས་ཐེབས་དེ་འདྲ་ལངས་ཀྱི་མ་རེད་བ། ཁོ་རང་ཚོ་ཡིན་ན་གྲ་སྒྲིག་ཞིག་བྱས་ནས་སླེབས་ཀྱི་རེད། ཁོ་རང་ཚོ་གཞུང་ག་འདྲ་ཞིག་བཟོ་འདུག་ཚང་མ་གྲ་སྒྲིག་ཤེས་ནས་སླེབས་ན་ཨ་ནི་གཞུང་མགོ་རྟིང་སློག་ཨ་ནི་དེ་འདྲ་ཞིག་སླེབས་ཡོང་གི་རེད་བ། ཨ་ནི་དེའི་སྐབས་སུ་སླེབས་རྒྱུ་གི་གཞུང་གི་ཡང་བསམ་བློ་གཞུང་གི་མི་དེ་ཚོ་བསམ་བློ་བཏང་སྟངས་ག་རེ་ག་རེ་རེད་ཟེར་ང་ཚོ་ཚང་མ་བསམ་བློ་བཏང་ནས་ཡོང་ན་ཨ་ནི་ང་ཚོ་ཏིག་ཙམ་ད་ཆབ་སྲིད་ལབ་མཁན་དེ་ག་རེ་རེད། ཨ་ནི་ང་ཚོ་ཡི་བསམ་བློ་ག་འདྲ་ཅིག་བཏང་ལབ་མཁན་དེ་ད་དཔེ་གནད་འགག་ཞེ་པོ་ཆགས་ཆགས་སོང་འདུག་རེད་བ། དེ་གཅིག་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན། ཁ་སང་མ་འོངས་པ་རྒྱ་མི་གཞུང་དེ་འཐོར་བ་ཡིན་པ་ཡིན་ན་ཡང་ང་ཚོ་ལ་རང་བཙན་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་ལབ་མཁན་དེ་ཁོ་དྲི་བ་ཆེ་བོ་ཆགས་བསྡད་རེད་བ། དེ་དྲི་བ་ག་འདྲ་ཆགས་བསྡད་ལབ་ན། ད་མ་འོངས་པ་རྒྱ་མི་དེ་འཐོར་བ་ཡིན་ན་ཡང་གང་ལྟར་རྒྱ་མི་མི་མང་དང་རྒྱ་མི་ནང་ལ་ད་རྒྱ་མི་དམངས་གཙོ་མང་པོ་ག་རེ་ཆགས་ནས་དེ་གི་གཞུང་ནང་ལ་ཡོང་གི་པོ་ལི་ཊི་ཀལ་པར་ཊི་དེ་ཚོ་ཚང་མ་ནང་ལ་ཁོང་ཚོ་མ་འོངས་པ་གང་ལྟར་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་དང་ཨ་ནི་འཛམ་གླིང་ནང་ལ་དེ་འདྲ་གི་གང་ལྟར་ད་དབྱིན་ཇི་སྐད་དང་སུ་པར་པ་ཝར་ཆགས་ཡས་དེ་པ་ཚང་མ་ལ་ཡར་རོ་རོ། དེ་རྒྱ་མི་གཅིག་པུ་མ་རེད། རྒྱ་གར་ནང་ལ་དེ་འདྲ་ཡར་རོ། ཨ་ནི་དེ་ཚོའི་སྐབས་སུ་རྒྱ་མི་སྟོབས་འབྱོར་རྒྱལ་ཁབ་ཆགས་པ་དང་རྒྱ་མི་སུ་པར་པ་ཝར་ཆགས་པ་ལ་བོད་པ་ས་ཆ་དེ་ཧང་སང་གི་ད་གལ་ཆེ་བོ་ཞིག་ཧང་སང་གནད་འགག་ཆགས། ཇིའོ་སི་ཊ་ཊེ་ཇི་སྒང་ནས་བཤད་འགྲོ་བ། གལ་སྲིད་བོད་འདྲ་བའི་ས་ཆ་གལ་ཆེ་བོ་ཞིག་ཤོར་ཚར་ཡིན་ན་ད་རྒྱ་མི་ཆགས་ཡ་དེ་ད་རྦད་དེ་ཁ་ལག་ང་ཚོ་སྒོ་རྒྱག་པ་རེད་ཆགས་བསྡད་རེད་བ། བོད་པ་ས་ཆ་དེ་དེ་གནད་འགག་ཆགས་རེད་བ། ཨ་ནི་དེ་འདྲའི་ས་ཆ་གལ་ཆེ་བོ་ཞིག་ཨ་ནི་ལམ་སང་ཁོང་ཚོ་གིས་ལས་བཏང་གི་རེད་བཏང་གི་མ་རེད་ལབ་མཁན་ཚོ་དེ་ཚོ་ཚང་མ་ལ་ང་ཚོ་ཡིས་ད་རི་སར་ཆི་དང་དཔྱད་པ་བྱས་ནས་ཡོང་ནས་ཨ་ནི་ང་ཚོ་གཞི་ནས་ཅིག་ད་ད་ལྟའི་ཚིག་ལ་ད་གོམ་པ་ག་རེ་རྒྱག་ལབ་ནས་ཅིག་འགོ་ཚུགས་ཡོད་རེད་བསམ་རེད་བ། ད་དཔེར་ན་ཆ་བཞག་ན་རྒྱ་གར་ནང་ལ་ལྟ་ན་རེད་བ། ད་ངས་དཔེ་ཅིག་ཕར་འདྲ་བོ་རུ་བཞག་རེད་བ། ད་མ་འོངས་པ་རྒྱ་མི་དམངས་གཙོ་ཆགས་ན་ང་ཚོ་ལ་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་བ། རྒྱ་གར་དེ་དམངས་གཙོ་རེད་བ། ཨ་ནི་སྔོན་མ་རྒྱ་གར་དང་པོ་དམངས་དེ་བྷི་རི་ཊིཤ་ནས་རང་བཙན་ཚུར་སླེབས་ཡོད་སྐབས་སུ་རྒྱ་གར་ལབ་མཁན་དེ་རྒྱལ་ཁབ་ཁོ་རང་དེ་འདྲའི་རྒྱལ་ཁབ་གཅིག་དེ་འདྲ་གང་ཡང་ཡོད་མ་རེད། ཡུ་ནི་ཕའི་ཀན་ཊི་རི་དེ་འདྲ་གང་ཡང་ཡོད་མ་རེད་བ། རྒྱ་གར་ཚང་མ་ཕར་འཐོར་བསྡད་རེད་པས། དེ་རྒྱ་གར་ནང་དེ་ནང་ལ་ད་ལྟ་རྒྱལ་པོ་ཆུང་ཆུང་དེ་འདྲ་གི་རྒྱལ་ཁབ་འདྲ་བོ་དེ་རེད་500 600ཡོད་རེད། པི་རིན་སི་ལི་སི་ཊེཊ་500 600དེ་འདྲ་ཡོད་རེད་བ། ཨ་ནི་ཇམ་མུ་ཀ་ཤི་མིར་དེ་ལོགས་ཀ་རེད། ཨ་ནི་ནོར་ཐི་ཨིསི་དེ་ལོགས་ཀ་རེད། ཨ་ནི་སའུ་ཐི་ནང་ལ་དེ་འདྲའི་རྙོག་དྲ་མང་པོ་ཡོད་རེད་བ། ད་ཡིན་ན་རྒྱ་གར་ནང་ལ་མཐའ་མ་དེ་ལ་ཚང་མ་མཉམ་དུ་འཛུལ་བྱས་ཨ་ནི་ག་འདྲ་དེ་འདྲ་གི་རྒྱ་གར་ལབ་མཁན་ཡུ་ནི་ཡན་ཅིག་ཆགས་རེད་བ། རེད་བ། ད་ཡིན་ན་ད་ལྟའི་ཆར་རྒྱ་གར་ཁོ་རང་གི་ཆབ་སྲིད་ཀྱི་དགོས་མཁོ་དང་ཨ་ནི་ཁོ་རང་རང་གི་པོ་ལི་ཊི་ཀལ་ཨིན་ཊེ་རེསི་ཆེད་དུ་རྒྱ་གར་གྱིས་ག་རེ་ག་རེ་བྱེད་ཀྱི་འདུག་རྒྱ་གར་དམངས་གཙོ་རྒྱལ་ཁབ་ཡིན་ན་མི་མང་གི་ཐོབ་ཐང་ལ་བསམ་བློ་བཏང་གི་འདུག་བཏང་གི་མི་འདུག་དཔེར་ན་ཇམ་མུ་ཀ་ཤི་མིར་ལ་བསམ་བློ་བཏང་དང་རེད་བ། ཇམ་མུ་ཀ་ཤི་མིར་ལབ་མཁན་ག་རེ་བྱས་ནས་རྒྱ་གར་འོག་ལ་འཛུལ་ཡ་ལ་རེད་བ། ཇམ་མུ་ཀ་ཤི་མིར་ལ་སྔོན་མ་པི་རིན་སི་ལི་སི་ཊེཊ་ཅིག་རྒྱལ་པོ་ཅིག་ལ་ཡ་རེད་བ། རེད་བ། དེ་སྐབས་སུ་རྒྱལ་པོ་དེ་གཅིག་པོ་ཧིན་དུ་ཀིང་ག་རེ་ཟེར་དེ་མ་ཧ་ར་ཇ་ཧ་རི་སིང་ལབ་མཁན་དེ་འོག་ལ་དེ་ཉིད་ཚང་མ་མུས་ལིམ་རེད། མི་མང་ཚང་མ། ཡིན་ན་དེ་རྒྱལ་པོ་དེ་གིས་ད་རྒྱ་གར་འོག་ལ་འཛུལ་རེད། ད་དེ་ཇམ་མུ་ཀ་ཤི་མིར་རེད་བ། དེ་ད་ག་འཛུལ་ཡ་མ་རེད། དེ་འཛུལ་ཡ་ལ་ད་རྒྱ་གར་གྱི་རྩ་ཁྲིམས་ཀོན་སི་ཊི་ཊུ་ཤན་ནང་ནས་ཁོང་ཚོ་ལ་ཆ་རྐྱེན་ལོགས་ཀ་ཞིག་སྤྲད་རེད་བ། ད་དེ། དེ་རྒྱ་གར་གྱི་རྩ་ཁྲིམས་ནང་ནས་ད་དེ་གི་ང་ཚོ་གི་ད་དེ་ལ་རོ་ག་རེ་ཟེར་ད། ཨར་ཊི་ཀལ་370ནང་ལོགས་ནས་ཁོང་ཚོ་ལ་དམིགས་བསལ་ཐོབ་ཐང་སྤྲད་རེད། ཇམ་མུ་ཀ་ཤི་མིར་ལབ་མཁན་དེ་ལ་ཁོ་རང་ཚོ་གཞུང་ལོགས་ཀ་རྐྱང་ཡོད་རྒྱུ། ཁོ་རང་ཚོ་ལ་ག་ལབ་རེད། ད་ང་ཚོ་ཡི་ཨིན་ཇི་སྐད་ཐ་མ་སི་པེ་ཤལ་སི་ཊེ་ཊ་སི་སྤྲད་ཤག་རེད། ཁོ་རང་ཚོ་ལ་གཞུང་ལོགས་ཀ་ཡོད་རེད། ཁོ་རང་ཚོ་རྩ་ཁྲིམས་ལོགས་ཀ་དེ་འདྲ་ཅིག་ཡོད་རེད་བ། ད་ཡིན་ན་ངས་ན་ནིང་ད་ལྟ་2019དེ་ཚོ་ལ་BJPགཞུང་གིས་ག་རེ་བྱས་རེད། ད་རྒྱ་གར་ཆབ་སྲིད་དགོས་མཁོ་དེ་འདྲ་བྱེད་དུས། ད་དེ་གི་དགོས་མཁོ་དེ་ཨར་ཊི་ཀལ་370གི་དེ་དམིགས་བསལ་ཐོབ་ཐང་དེ་ཁོ་ཚོ་མེད་པ་བཟོས་ཤག་རེད། ད་དེ། ད་དེ་མེད་པ་བཟོ་གི་རྒྱུ་མཚན་ག་རེ་འདུག་ལབ་ན། ཇམ་མུ་ཀ་ཤི་མིར་ལབ་མཁན་དེ་རྒྱ་གར་གྱི་ཇིའོ་པོ་ལི་ཊིག་ས་ཁུལ་ཆབ་སྲིད་ལ་དཔེ་གལ་ཆེ་བོ་ཆགས་བསྡད་རེད་བ། དེ་ཇམ་མུ་ཀ་ཤི་མིར་དེ་པ་ཀི་སི་ཐན་དང་རྒྱ་ནག་མཉམ་དུ་ཁོ་ཕར་ཚུར་ང་ཚོ་ག་རེ་ཟེར་དེ་ས་མཚམས་མཉམ་དུ་ཡོད་པ་སོང་ཙང་། ཨ་ནི་དེ་འདྲ་གི་གནད་འགག་ཡོད་པ་སོང་ཙང་། ཨ་ནི་ཁོ་ཡིས་ད་ཇམ་མུ་ཀ་ཤི་མིར་ནང་བསྡད་མཁན་གྱི་མི་མང་གི་ད་གནས་སྟངས་དེ་ཚོ་ཚང་མ་ལ་གང་ལྟར་དེ་རིང་བསམ་བློ་གཏིང་རིང་པོ་ཅིག་མ་བཏང་། ད་དེ་མེད་པ་བཟོས་ཤག་རྒྱ་གར་གྱིས། རེད་བ། ཨ་ནི་གཅིག་པ་གཅིག་རྐྱང་མ་འོངས་པ་རྒྱ་ནག་དེ་དམངས་གཙོ་རྒྱལ་ཁབ་ཆགས་ན་ད་ད་རུང་ཡང་ཁོ་ཚོ་དམག་མི་དང་སྟོབས་ཤུགས་དེ་ཚོ་ཡར་རེད་བ། ཨ་ནི་ང་ཚོ་བོད་དེ་ཁོ་ཚོ་མགོ་ནས་སླེབས་ཀྱི་རེད་སླེབས་ཀྱི་མ་རེད་དེ་ཚོ་ཚང་མ་ལ་བསམ་བློ་བཏང་ནས་ཡོང་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་གོམ་པ་ག་རེ་རྒྱག་དགོས་འདུག་ང་ཚོ་ག་རེ་བྱེད་དགོས་འདུག་ལབ་མཁན་དེ་དེ་ད་འགོ་ཚུགས་རེད་བསམ་གྱི་རེད་བ། དེ་གཅིག་རེད་བ། ཨ་ནི་ད་གནད་འགག་གཉིས་པ་དེ་ག་པར་ཐུག་ཐལ་ལབ་ན། ད་ད་ལྟའི་ཆར་རྒྱལ་སྤྱི་ཁོ་རང་གི་ཨ་ནི་ད་ཆབ་སྲིད་ཀྱི་འགྱུར་བ་ག་འདྲ་འགྲོ་ཡི་རེད། ཆབ་སྲིད་ག་འདྲ་བརྩི་གི་ལབ་མཁན་དེ་ད་ང་ཚོ་གཅིག་འགོ་ཚུགས་འདུག་བསམ་གྱི་རེད་བ། གཞན་མ་ང་ཚོ་གི་དེང་སང་ང་ཚོ་བོད་པ་སྤྱི་ཚོགས་ནང་ལ་མི་མང་པོ་ཞིག་བསམ་བློ་ག་རེ་གཏོང་སོང་། ང་ཚོ་ལ་རྒྱལ་སྤྱི་གི་རྒྱབ་སྐྱོར་ཞེ་པོ་ཅིག་རེད། ང་ཚོ་མ་འོངས་པ་ད་རྒྱལ་སྤྱི་ཅིག་བྱས་ཅིག་ང་ཚོ་ཅིག་ང་ཚོ་སྒེར་དོན་དེ་ཅིག་འགྲུབ་ཀྱི་རེད་བསམ་དེ་འདྲ་གི་བསམ་བློ་གཏོང་མཁན་མང་པོ་ཡོད་རེད། ད་ཕྱོགས་གཅིག་ནས་འགྲིག་གི་ཡོད་རེད། ང་ཚོ་ལ་རྒྱལ་སྤྱིའི་རྒྱབ་སྐྱོར་ག་ལ་གང་འཚམ་ཅིག་ད་བྱས་ཡོང་གི་རེད་བ། ད་ཡིན་ན་དངོས་གནས་ཚུལ་གྱི་རྒྱལ་སྤྱི་ལབ་མཁན་ཆབ་སྲིད་ག་རེ་བརྩི་ཡི་རེད། ཁོ་རང་ཚོ་ག་རེ་བྱེད་ལབ་ང་ཚོ་ཡང་ཅིག་འགོ་ཚུགས་ཏེ་ཅིག་གནད་འགག་རེད་བསམ་འདུག་རེད་བ། ད་རྒྱལ་སྤྱི་ལབ་ན་དེ་འདྲ་གཏིང་རིང་པོ་དང་དེ་འདྲ་རྒྱ་ཆེ་བོ་ལྟར་གལ་འགྲོ་མ་རེད་བ། ད་ད་ལྟའི་ཆ་ལ་རྒྱལ་སྤྱི་ལབ་ན་གལ་ཆེ་ཤོས་དེ་ཨ་རི་རེད། ཁེ་ན་ཌ་རེད། ཨ་ནི་ཡུ་རོབ་དེ་ཚོ་ད་གནད་འགག་ཆེ་ཤོས་ཆགས་འདུག་རེད་བ། ཁོང་ཚོ་དཔལ་འབྱོར་སྒང་ནས་དཔེ་སྟོབས་ཤུགས་ཆགས་རེད། ཨ་ནི་ཁོང་ཚོ་གང་ལྟར་ད་དམག་དང་གང་ཅིའི་ཆ་ནས་སྟོབས་ཤུགས་རྒྱབ་ཁོང་ཚོ་ཆགས་འདུག་རེད་བ། ཨ་ནི་ཆབ་སྲིད་མང་ཆེ་ཤོས་ཁོང་ཚོ་རྩེ་དེ་རེད་བ། ཨ་ནི་དམིགས་བསལ་དེའི་རྒྱལ་ཁབ་དེ་ཚོ་ཨ་རི་ཡུ་རོབ་ལབ་མཁན་དེ་ཚོ་འགྲོ་བ་མིའི་ཐོབ་ཐང་དང་། ཨ་ནི་དམངས་གཙོ་སྒང་ལ་དངོས་གནས་ཀྱི་ནམ་རྒྱུན་དུ་སྐད་རྒྱག་མཁན་དང་དེ་འདྲའི་སྒང་ལ་སི་ཊེན་ཤུགས་ཆེ་བོ་ཡིན་མཁན་དེ་འདྲའི་རྒྱལ་ཁབ་དེ་འདྲ་ཡིན་ལབ་རེད་བ། ད་ཡིན་ན་ཡང་ཁོང་ཚོ་གི་ཁོ་རང་ཚོ་ཆབ་སྲིད་དགོས་མཁོ་དང་ཁོ་རང་ཚོ་གི་པོ་ལི་ཊི་ཀལ་ཨིན་ཊ་རེ་སི་ཊི་དེ་ཁོང་ཚོ་ག་རེ་བྱེད་འདུག་རེད་བ། དཔེར་ན་རྒྱ་ནག་ལ་ཆ་བཞག་ན་ཤིན་ཅང་གི་རྙོག་དྲ་ག་ཚོད་འདུག་ད་ཀོན་སེན་ཊེ་ཤན་ཀེམ་ལབ་ན་དཔེ་དེ་ལོ་རྒྱུས་ནང་ལ་འཇར་མ་ནི་ནང་ལ་ཧི་ཊི་ལར་གཅིག་བྱུང་ནས་གཞན་མ་བྱུང་མྱོང་ཡོད་མ་རེད། དེ་འདྲ་གི་དཔེ་དེ་འགྲོ་བ་མིའི་ཐོབ་ཐང་སྐྱོ་ཤག་དེ་རེད་ད། ད་ཤིན་ཅང་ནང་ལ་རེད་བ། ཨ་ནི་ཧོང་ཀོང་ག་ཚོད་དཀའ་ངལ་འདུག་ཨ་ནི་བོད་ནང་ལ་ག་ཚོད་དཀའ་ངལ་འདུག་དེ་ཚོ་ཚང་མ་ཡུ་རོབ་རྒྱལ་ཁབ་ཚང་མས་མཐོང་གི་ཡོད་རེད་བ། ཡིན་ན་ཁོང་ཚོ་རྒྱ་མི་མཉམ་དུ་ཚོང་ག་ཚོད་རྒྱག་གི་འདུག་ད་ལོ་རང་རྒྱ་མི་དང་ད་དེ་ག་རེ་ཟ་དེ་ཡུ་རོབ་གཉིས་ད་དེ་འདྲ་ཚོང་གི་ཨིན་ཝེ་སི་མེན་ཊི་ཌིལ་ཧང་སང་ཆེ་བོ་ཅིག་ཁོ་གཉིས་བཞག་བཞག་ད་ད་ལོ་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན་རྒྱ་མི་ལབ་མཁན་དེ་མི་འབོར་བི་ལི་ཡོན་ཡོད་རྒྱུ་མི་འབོར་སོང་ཙང་དེ་མར་ཀེཊ་དཔེ་ཆེ་བོ་ཅིག་རེད་བ། དེ་ལ་ད་ཡུ་རོབ་དེ་ཚོ་ཁོ་རང་ཚོ་ཚོང་དང་ཁོ་རང་ཚོ་ཁེ་བཟང་ཟ་ས་མཐོང་གི་ཡོད་རེད་བ། བྱས་ཙང་ཁོང་ཚོ་གི་ད་ཧིའུ་མན་རའིཊ་དང་དེ་འདྲའི་སྒང་ལ་སྐད་ཆ་བཤད་སྐབས་སུ་ཨ་ནི་ཁོ་རང་ཚོ་ཚོང་དེ་སླེབས་སྐབས་སུ་ཨ་ནི་ཁོང་ཚོ་ཧིའུ་མན་རའིཊ་སྒང་ལ་སྐད་ཆ་ཞེ་པོ་བཤད་ཐུབ་ཀྱི་ཡོད་མ་རེད། ད་འདི་ངའི་གནས་ཚུལ་ཆགས་བསྡད་རེད་བ། དེ་ཅིག་འགོ་ཚུགས་རེད་བ། ཨ་ནི་ད་ལྟའི་ཆར་ད་ཡུ་རོབ་ནང་ལ་སྟོབས་འབྱོར་ཆེ་ཤོས་དང་ཨ་ནི་ད་ག་རེ་ད་དེ་རྒྱལ་ཁབ་ཤུགས་ཆེ་ཤོས་འདྲ་བོ་དེ་ད་འཇར་མ་ནི་དང་ཧྥ་རན་སི་དང་ཆགས་བསྡད་རེད་བ། ད་བྷི་རི་ཊི་ཤི་ཕར་འཐེན་ཚར་རེད་ཡུ་རོབ་ནས་ཕར་རེད་བ། ད་འཇར་མ་ནི་གིས་རྒྱ་ནག་ནང་ལ་ཚོང་ག་ཚོད་རྒྱག་རེད། ད་ང་ཚོ་འགོ་ཚུགས་རེད་བ། འཇར་མ་ནི་དང་རྒྱ་ནག་ད་ཧང་སང་གི་ཚོང་ཤུགས་ཆེ་བོ་རྒྱག་གི་རེད་བ། མཚམས་མཚམས་དེ་གི་རྙོག་དྲ་དེ་ཨ་རི་དང་འཇར་མ་ནི་མ་འཆམ་པ་དེར་ཆགས་ཀྱི་རེད་མཚམས་མཚམས། རེད་བ། དེ་འདྲ་སོང་ཙང་ཨ་ནི་ད་རྒྱལ་ཁབ་དེ་ཚོ་དེ་འདྲ་གི་ད་ཚོང་ཤུགས་ཆེ་འགྲོ་རེད། ཨ་ནི་ཁོ་ཚོས་ང་ཚོ་ལ་ལམ་སང་ང་ཚོ་ལ་ཅིག་རྒྱབ་སྐྱོར་དེ་ཚོ་བྱེད་ཐུབ་ས་རེད། མ་འོངས་པ་ཕུགས་རྒྱང་རིང་པོ་བསམ་བློ་བཏང་ན། ཨ་ནི་དེ་ཚོ་ཚང་མ་ནས་བསམ་བློ་བཏང་ནས་ད་ང་ཚོ་ག་འདྲ་ཅིག་གོམ་པ་རྒྱག་དགོས་འདུག་ལབ་མཁན་འདུག་ད་ད་ལྟ་ནས་ང་ཚོ་གོམ་པ་བསམ་བློ་བཏང་ང་དེ་དཔེ་གནད་འགག་ཆེ་ཆེ་འདུག་རེད་བ། རེད་བ། ད་རུང་ངས་ཨེག་ཛམ་པལ་ཅིག་སྤྲད་རེད་བ། འཇར་མ་ནི་དང་དེ་ཚོ་ག་རེ་ག་རེ་བྱེད་ཀྱི་ཡིན་མིན། སྤྱིར་བཏང་འཇར་མ་ནི་དེ་ཚོ་དཔེ་ང་ཚོ་བོད་པ་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་ཚོ་རང་གི་ཆབ་སྲིད་ག་རེ་བརྩི་འོས་འདུག་ལབ་མཁན་དེ་ང་ཚོ་མཚམས་མཚམས་མགོ་ཚོས་འོས་འདུག་བསམ་རེད་བ། དེ་ཚོ་མགོ་ཚོས་པ་ན་ཨ་ནི་ང་ཚོ་ཡི་ད་ལྟའི་ཆ་ལ་ང་ཚོ་བོད་པ་སྤྱི་ཚོགས་ནང་རྙོག་དྲ་ཆུང་ཆུང་ཞིག་ཡོང་གི་རེད། ཕར་ཚུར་རྦད་དེ་དགའ་མིན་དགའ་མདོག་སྐད་ཆ་མང་པོ་བཤད་འདུག་ཨ་ནི་མཚམས་བཞག་དགོས་འདུག་ལབ་མཁན་དེ་ཕལ་ཆེར་སླེབས་ཀྱི་འདུག་བསམ་རེད་བ། རེད་བ། ད་འཇར་མ་ནི་ག་རེ་བྱས་ན་དཔེར་ན་ཆ་བཞག་ན་ངས་ད་ལྟ་ཨེག་ཛམ་པལ་ཅིག་སྤྲད་པ་རེད་བ། ད་ལྟ་ཨ་རི་གི་འགོ་ཁྲིད་རྒྱུ་ཡུ་རོབ་རྒྱལ་ཁབ་རེད། ཁེ་ན་ཌ་དེ་ཚོ་ནང་ལ་ནེ་ཊོ་ལབ་མཁན་ཅིག་རེད། North Atlantic Treaty Alliance ལབ་མཁན་ཅིག་རེད་བ། དེ་ག་རེ་ཟེར་ན་ཁོ་ཚོ་དམག་གི་མཐུན་ཕྱོགས་ཀྱི་དེ་འདྲ་ཅིག་བཟོས་བཞག་ཁོ་ཚོ་ད་ཚོགས་པ་ཞིག་བཟོས་བཞག་རེད་བ། དེ་ཚོགས་པ་དེ་ག་རེ་ཆེད་དུ་བཟོས་རེད་ལབ་ན། དེའི་ནམ་ཞིག་གི་ཚེ་ན་ད་ལྟ་ཡུ་རོབ་ནང་ལ་རྒྱལ་ཁབ་ད་27 28དེ་ཚོ་ནང་ལ་ཕྱིའི་རྒྱལ་ཁབ་སུ་གིས་ཁོ་ཚོ་ཟ་ག་ཡོད་དེ་ཡོང་བ་ཡིན་ན་ཨ་ནི་དེའི་དམག་མི་དེ་བཏང་བྱས་ཁོ་ཚོ་ཏག་ཏག་བཟོས་ཀྱི་དེ་འདྲ་གི་ཚོགས་པ་ཆགས་བསྡད་རེད་བ། ད་ད་ལྟའི་ཆ་ལ་ཡུ་རོབ་དང་འཇར་མ་ནི་ཚོ་ལ་ཞེད་སྣང་ཚ་ཤོས་དང་ཁོ་ཚོ་ལ་ད་ཏིག་ཟ་ཡས་ཕ་ནས་ཞེད་སྣང་ཚ་ཤོས་འདྲ་བོ་དེ་ར་ཤི་ཡ་ཆགས་བསྡད་རེད་བ། དེ་འདྲ་སོང་ཙང་ཨ་རི་གི་དམག་མི་མང་པོ་ཞིག་ད་ལྟ་འཇར་མ་ནི་ལ་བཞག་བཞག་རེད་བ། ད་དེ་ར་ཤི་ཡ་དེ་བཀག་ཡ་ཆེད་དུ་རེད་བ། ད་ཡིན་ན་ན་ནིང་2020དེ་ཚོ་ནང་ལ་ཊམ་གིས་འཇར་མ་ནི་དམག་མི་ཨ་རི་ནང་ཡོད་རྒྱུ་ཨ་རི་གི་དམག་མི་ཚང་མ་ཡར་ཨ་རི་ལ་འཐེན་དང་ཨ་ནི་ཁ་ཤས་ཡུ་རོབ་གཞན་མ་ལ་བཀྲམ་གིན་ལབ་མཁན་དེ་འདྲ་སྐད་ཆ་སླེབས་རེད་བ། ད་དེ་ཆབ་སྲིད་སྒང་ནས་བཤད་ན་དཔེ་ནོར་འཁྲུལ་ཞེ་པོ་རེད་ལབ། ད་ལྟ་དེ་གི་ཊམ་གི་དེ་ད་ལྟ་དེ་བསམ་བློ་བཏང་སྟངས་དེ་རེད་བ། ད་ཡིན་ན་དེ་ནོར་འཁྲུལ་ཡིན་པ་ན་ཊམ་གི་དེ་བྱེད་དགོས་ལ་རྒྱུ་མཚན་གང་ཞིག་མི་འདུག་རྩ་བ་ཉིད་ནས་མ་རེད་བ། འདི་གང་འདྲ་རེད་ལབ་ན། ད་ལྟའི་ཆ་ལ་འཇར་མ་ནི་དང་ར་ཤི་ཡ་གཉིས་བར་ལ་གེ་སི་དང་དེ་འདྲ་གི་ཚོང་ཧང་སང་ཤུགས་ཆེ་རྒྱག་གི་རེད་བ། ད་དེ་ཚོང་དེ་གེ་སི་དེ་པའིབ་བརྒྱུད་ནས་མར་བཏང་ཡ་ཡུ་རོབ་ནང་ལ་འཇར་མ་ནི་བཏང་རེད་བ། དེ་པའིབ་ལའིན་དེ་བལ་ཊིག་སི་བརྒྱུད་འགྲོ་རེད། བལ་ཊིག་སི་བརྒྱུད་ནས་ནི་ར་ཤི་ཡ་ནས་ད་ལྟ་མར་འཇར་མ་ནི་ལ་ཏག་ཏག་མར་ཡོང་ཆོག་ཡོད་རེད་བ། ད་དེ་ཧང་ག་རི་དང་པོ་ལན་ཚང་མ་མར་བརྒྱུད་བྱས་རེད་བ། ད་དེ་གི་ད་གེ་སི་པའིབ་ལའིན་དེ་མིང་ལ་ག་རེ་རེད་ཟེར་ན་ནོར་སི་ཊིམ་ཊུ་ལབ། ད་དེ་ང་ཚོ་ལྟ་དང་ལམ་སང་གོ་སྲིད་རེད། གུ་གལ་དུ་ཧ་གོ་རེད། ནོར་སི་ཊིམ་ཊུ་ལབ་ན་ག་རེ་ཡིན་པ། དེ་འདྲ་གི་ཚོང་དཔེ་ཌིལ་ཆེ་བོ་ཞིག་འགྲོ་ཡོད་རེད་བ། ད་ཨ་རིས་ཁོ་ཚོས་ག་རེ་ལབ་ཀྱི་རེད་ཟེར་ན། ད་དེའི་ཚོང་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ལབ། དེའི་ཚོང་དེ་རྒྱབ་བརྒྱབ་པ་ཡིན་ན་ཨ་ནི་ར་ཤི་ཡ་གི་ཤུགས་རྐྱེན་དེ་ཡུ་རོབ་ནང་སླེབས་ས་རེད་ལབ་ཀྱི་རེད་བ། བྱས་ཙང་ཨ་རིས་དེ་སྒང་ལ་སེང་ཤན་ཁོ་རང་བཏང་གི་ལབ་རེད། འཇར་མ་ནི་དང་དེ་ཚོ་ད་དེ་ར་ཤི་ཡ་དེ་ཚོ་ད་ཅི་དང་འཇར་མ་ནི་ཨ་རི་གི་གྲོགས་པོ་ཡིན་པ་རེད་བ། རེད་བ། ད་དེ་ཤེས་ཀྱི་རྒྱུ་མཚན་ག་དུས་ཚོད་ན་འཇར་མ་ནི་དེ་ཨ་རི་ལ་དེ་འདྲའི་འཆམ་པོ་ཡོད་ར་ནི་དེ་འདྲ་ཅིག་ག་འདྲ་བྱེད་ཀྱི་ཡིན་ན། ཁོ་རང་གི་ཚོང་དང་དེ་འདྲ་དགེ་བའི་ཆེད་དུ་ད་ན་འཇར་མ་ནི་ག་རེ་བྱེད་ཀྱི་འདུག་ར་ཤི་ཡ་མཉམ་དུ། རེད་བ། འོ་དེ་ཚོ་ཚང་མ་ང་ཚོ་མགོ་ཚོས་ན་ཨ་ནི་ཏིག་སེ་ང་ཚོ་གོམ་པ་ག་རེ་རྒྱག་འདུག་ང་ཚོ་ག་རེ་བྱེད་འདུག་ཨ་ནི་ཏིག་སེ་ད་མགོ་ཚོས་རེད་བསམ་རེད་བ། ད་གནད་འགག་གཅིག་དེ་ཆགས་ད་རེད་བ། ཨ་ནི་གནད་འགག་གསུམ་པ་རུ་ད་ག་རེ་ཆགས་ད་ལབ་ན། ད་ད་ལྟའི་དུས་འདི་ལ་ང་ཚོ་ཡི་བོད་པ་སྤྱི་ཚོགས་ནང་ལ་ཕར་ཚུར་རྙོག་དྲ་ཞིག་ཡོང་གི་རེད། ཕར་ཚུར་ཚོགས་ཁག་གཉིས་འདྲ་བོ་ཆགས་དེ་འདྲ་གི་དཀའ་ངལ་མང་པོ་ཞིག་ཡོང་འདུག་ད་མཚམས་མཚམས་ད་ང་ཚོ་ཨེ་ལེག་ཤན་འགྲོ་ཡ་དང་དེ་ཚོ་དེ་ཚོ་ལ་ཅིག་ཡོང་གི་འདུག་རེད་བ། ད་ང་ཡི་བསམ་བློ་བཏང་དེ་ཚོ་ཚང་མ་ཡོང་ཡ་གི་གཞི་རྩ་དང་འབྱུང་ས་ཆབ་སྲིད་ཕར་ཚུར་འདྲ་བོ་དེ་རྒྱ་གར་འདྲ་བོ་དང་ཨ་རི་དེ་ཚོ་ལ་ཏིག་སེ་མིག་དཔེ་འདྲ་ཞིག་ཕར་ཚུར་ལྟ་གི་ས་རེད། དེ་ནི་ང་ཅིག་བསམ་གི་འདུག་རེད་བ། ཁོ་ཚོ་ཆབ་སྲིད་ག་རེ་བརྩི་ཡི་རེད། ཁོ་ཚོ་དམངས་གཙོ་རེད། ཨ་ནི་ང་ཚོ་ཡང་དམངས་གཙོ་རེད། ཁོ་ཚོ་འདྲ་བོ་ཅིག་བྱེད་དགོས་དེ་འདྲ་གི་ལྟ་བ་འདྲ་ཅིག་འཁྱེར་ཡོང་གི་རེད་བསམ་གི་འདུག་རེད་བ། ད་དངོས་གནས་ཚུལ་དེ་འདྲའི་ལྟ་བ་ཁུར་དེ་འདྲའི་ཁོ་ཚོ་ཀོ་པི་བྱས་ནས་ང་ཚོ་བྱེད་ཀྱི་ན་ང་ཚོ་ཧང་སང་གི་བྱེད་སྟངས་ནོར་ལ་སློབ་སྦྱོང་མེད་རྒྱུ་བྱེད་སྟངས་ད་རང་རེད་བ། ད་དེ་རྒྱུ་མཚན་ག་རེ་ལབ་ན། རྒྱ་གར་ལབ་མཁན་དང་ཨ་རི་ལབ་མཁན་དུ་ཆབ་སྲིད་རྩོད་དགོས་རེད། ཁོ་ཆབ་སྲིད་རྩོད་པ་ན་ཁོ་ལ་རྩོད་དགོས་དགེ་བ་རྒྱུ་མཚན་ཡིན་ལ་རྩོད་པ་ཡི་ཁོ་ལ་འབྲས་བུ་ཞིག་དེ་ཡང་ཡོད་རེད་བ། དཔེར་ན་ཆ་ན་རྒྱ་གར་ལྟ་ན་རེད་བ། རྒྱ་གར་ནང་ལ་ཆ་ན་སྐད་ཡིག་མ་འདྲ་བ་ག་ཚོད་ཡོད་རེད། རིག་གཞུང་མ་འདྲ་བ་ག་ཚོད་ཡོད་རེད། ཆོས་ལུགས་མ་འདྲ་བ་ག་ཚོད་ཡོད་རེད། སི་ཊེཊ་སི་ཊེཊ་གི་རྙོག་དྲ་ག་ཚོད་ཡོད་རེད། སའུཐ་དང་ནོརཐ་གི་རྙོག་དྲ་ག་ཚོད་ཡོད་རེད། ཇམ་མུ་ཀ་ཤི་མིར་དང་ནོརཐ་ཨིསྟ་དང་རྒྱ་གར་མ་རེད་བ། ངས་མ་ལོགས་ཀ་བྱས་ན་ཁོ་ཚོ་ག་ཚོད་རྙོག་དྲ་རེད། སི་ཀིམ་རྙོག་དྲ་ག་ཚོད་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་རྒྱ་གར་ནང་ལ་དཔེར་ན་ཆ་བཞག་ན་ཆབ་སྲིད་ཚོགས་པ་དཔེ་མང་པོ་རེད། པོ་ལི་ཊི་ཀལ་པར་ཊི་ཧང་སང་མང་པོ། རི་ཇི་ནལ་པར་ཊི་ད་དེ་ལ་དཔེ་དེ་ཧང་སང་མང་པོ་ཡོད་རེད། ཁོ་ཚོ་དེ་ཚོ་བཙུགས་དགོས་རྒྱུ་མཚན་ག་རེ་རེད། ཁོ་ཚོ་དེ་ཚོ་བཙུགས་ནས་རྒྱ་གར་ལ་དཀའ་ངལ་དེ་གང་ཡང་མི་འདུག་རེད་བ། ཁོ་ཚོ་དེ་བཙུགས་པ་ཡིན་ན་ཁོ་རང་ལ་དགོས་མཁོ་ཡོད་རེད། སོ་སོ་རིག་གཞུང་ལོགས་ཀ་ཆེ་ལོགས་ཀ་དེ་ཚོ་ཚང་མ་ལ་དཔེ་ཡོད་ཁོ་ཆབ་སྲིད་ཚོགས་པ་བཙུགས་ན་ཁོ་ཚོ་ཡི་དགོས་མཁོ་ཡོད་ལ་དེ་བཙུགས་ཡས་ཀྱི་ཁ་ལོ་ད་རྒྱུ་མཚན་ཚང་མ་ཡོད་རེད། དེ་བཙུགས་ན་ནུས་པ་དང་རྒྱ་གར་དམངས་གཙོ་ལ་ཕན་གྱི་ཡོད་རེད། དེ་རེད་བ། གཅིག་པ་གཅིག་རྐྱང་ཨ་རི་ཡང་དེ་འདྲ་རེད་བ། ད་ཡིན་ན་ང་ཚོ་བོད་པ་ལ་དེ་འདྲའི་རྙོག་དྲ་དེ་འདྲ་གང་ཡང་མེད་བ། རིག་གཞུང་ལོགས་ཀ་སྐད་ཡིག་ལོགས་ཀ་ཆེ་ལོགས་ཀ་དེ་འདྲ་གང་ཡང་མེད་བ། དེ་འདྲའི་ཁོ་ཚོ་ལ་རྩིས་གང་དེ་འདྲ་གང་ཡང་མེད་བ་རེད་བ། བྱས་ཙང་ཁོ་ཚོ་ནང་ལྟར་ང་ཚོ་བྱེད་ཀྱི་ཡིན་ན་ཨ་ནི་སྟག་མཆོང་ས་ལ་ཝ་མཆོང་ན་ཝ་སྐྱེས་པ་ཆགས་ན་དུ་ཆགས་ཉེན་ཁ་ལས་རེད་བ། དེ་གཅིག་རེད་བ། ཕྱོགས་གཞན་པ་ཞིག་ནས་ཆབ་སྲིད་འགྲོ་སྟངས་རེད། ཨ་ནི་གང་ཅིའི་ཐད་ནས་བལྟས་ན་རྒྱལ་ཁབ་ག་ཚོད་ཀྱི་ཆུང་བ་ག་ཚོད་ཀྱི་མི་འབོར་ཉུང་བ་དེ་ནང་ལ་ཆབ་སྲིད་ཀྱི་འགྲོ་སྟངས་དེ་ག་ཚོད་ཀྱི་ཨིན་ཇི་སྐད་ཐོག་ན་སི་ཊེ་བལ་ཡོད་པ་ན་དེ་ཚོད་ཀྱི་ཁེ་བཟང་མེད་དུ་གྱོང་རྩ་བ་ཉིད་ནས་ཡོད་མ་རེད་ད་དེ། རེད་བ། ད་ཡང་དེའི་སྐབས་སུ་ཆབ་སྲིད་སི་ཊེ་བལ་ལབ་ཡི་སྐབས་སུ་ཡང་ངེས་པར་དུ་གཞུང་གིས་ག་རེ་བཤད་རྒྱུ་དང་གཞུང་གིས་སྐད་པ་ག་རེ་བཏང་དེ་ཚང་མ་ཉན་དེ་འདྲ་གང་ཡང་ལབ་ཀྱི་ཡོད་མ་རེད་བ། ད་རྡོག་རྡོག་ངས་ཆབ་སྲིད་ཀྱི་སི་ཊེ་བལ་ལབ་ན་མི་མང་སློབ་སྦྱོང་དགོས་རེད་ལབ། མི་མང་སློབ་སྦྱོང་ཁྲག་ཁྲག་བྱས་ནས་སླེབས་ན་ཨ་ནི་གཞུང་དེ་ག་འདྲ་ཚགས་ཚུད་ཅིག་དང་དེ་འདྲ་ག་འདྲ་ཅིག་བཟོས་ཏེ་ང་ཚོས་འགོ་ཚུགས་རེད་བ། མི་མང་སློབ་སྦྱོང་མེད་པ་ན་ཨ་ནི་རྙོག་དྲ་དེ་གཞུང་གིས་བཟོས་ཡོད་རེད། ཨ་ནི་མཐའ་མ་དཀའ་ངལ་དེ་མི་མང་ལ་འཕྲད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་སློབ་སྦྱོང་བྱས་བྱས་ཨ་ནི་ང་ཚོ་གཞུང་འདི་ག་འདྲ་ཁྲག་ཚགས་ཚུད་བཟོས་གནད་འགག་ཤོར་ཆགས་ཙམ་ལ་དེ་གཅིག་རེད་བ། ད་དཔེར་ན་བྱས་ན་རྒྱལ་ཁབ་ཆུང་ཆུང་མི་འབོར་ང་ཚོ་དང་འདྲ་བོ་འདྲ་བོ་ཚོ་ལྟ་དང་། སིང་ག་པོར་ཞིག་ལྟ་དང་རེད་བ། སིང་ག་པོར་ལབ་ན་ད་ལྟའི་ཆ་ལ་ཨེ་ཤི་ཡའི་ནང་ལ་ད་ཌེ་བེ་ལོབ་ཚ་ཤོས་ཆགས་བསྡད་རེད་བ། ཌེ་བེ་ལོབ་ཀན་ཊི་རི་ཁོ་རང་རེད། ཁོ་ཚོ་ད་ཌེ་བེ་ལོབ་ཚ་ཤོས་རེད་བ། མི་འབོར་ཕལ་ཆེར་ང་ཚོ་འདྲ་བོ་ཡིན་བསམ། 6 མི་ལི་ཡན་དེ་འདྲ་ཕལ་ཆེར་དེ་འདྲ་ཞིག་རེད་སིང་ག་པོར་དེ་ཚོ་རེད་བ། ཡིན་ན་ཁོ་ཚོ་དེ་འདྲའི་ཕྱུག་པོ་ག་རེ་ཅང་ཆགས་རེད། སིང་ག་པོར་ད་དང་ཨ་རི་མཉམ་དུ་སི་ཀྱོ་རི་ཊི་དེ་འདྲའི་འབྲེལ་བ་ཡག་པོ་རེད། ཨ་ནི་ཚོང་གི་ཆ་ནས་བཤད་ན་རྒྱ་མི་མཉམ་དུ་ག་ཚོད་འབྲེལ་བ་ཡག་པོ་སིང་ག་པོར་ལབ་མཁན་དེ་ཚོ། དེ་གཞན་མ་གས་ཐུག་གི་མ་རེད། སིང་ག་པོར་ལབ་མཁན་མི་དེ་སློབ་སྦྱོང་ཡོད་རེད། ཁོ་ཚོ་སློབ་སྦྱོང་བེད་སྤྱོད་བཏང་བྱས་ཨ་ནི་ཁོ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཆབ་སྲིད་བྱེད་དུས་ག་རེ་བྱེད་ཀྱི་འདུག་ཕུགས་རྒྱང་རིང་པོ་ག་རེ་བསམ་བློ་བཏང་གི་འདུག་ཨ་ནི་ཕུགས་རྒྱང་རིང་པོ་ལ་བསམ་བློ་དང་ལས་ཀ་ག་རེ་བྱེད་ཀྱི་འདུག་གོམ་པ་ག་རེ་བརྒྱབ་ནས་ཁོ་ཚོ་འགོ་ཚུགས་ཡོད་རེད་བ། དཔེར་ན་ཆ་ནས་སྔོན་མ་སིང་ག་པུར་འགོ་ཁྲིད་ཅིག་ལབ་རེད་བ། ག་རེ་ལབ་ཟེར་ན་ང་ཚོ་སིང་ག་པུར་ལབ་མཁན་དེ་དཔེ་ཨོ་པན་མའིན་ཌེ་ཌི་ཞེ་པོ་ཡིན་ལབ་རེད། ད་ང་ཚོ་དཔེ་དེ་དེ་འདྲའི་དཔེ་དེ་ཕར་ཚུར་ཅིག་མཁྲེགས་པོ་ར་དེ་འདྲ་ཤེས་ཀྱི་མེད་ལབ་རེད། དཔེར་ན་ཆ་ནས་སིང་ག་པུར་ལ་ནོརཐ་ཀོ་རི་ཡའི་ཚོང་རྒྱག་ག་ལབ་ན་ང་ཚོ་ཁས་ལེན་གྱི་ལབ། ནོརཐ་ཀོ་རི་ཡའི་ཨིན་ཝེསི་ཊི་བྱེད་ག་ལབ་ན་ང་ཚོ་ཁས་ལེན་གྱི་ཚོང་རྒྱག་ཆོག་ལབ་རེད། ང་ཚོ་ནང་ལ་དེ་ཚོའི་གི་ཨོ་པན་མའིན་ཌེ་ཌི་ཡིན་པ་སོང་ཙང་ཨ་ནི་ཁོ་ཚོ་ཡར་རྒྱས་འགྲོ་རེད་བ། ད་རྒྱལ་ཁབ་ཆུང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 ་ཆབ་སྲིད་དེ་འདྲའི་གི་རྙོག་དྲ་ཞེ་པོ་ཡོད་ཀྱི་མི་མང་སློབ་སྦྱོང་མི་རྒྱུ་ལྟ་ན་ག་ཚོད་གང་དཔེར་ན་ནེ་པཱལ་ཅིག་ལྟ་དང་རེད་བ། ག་ཚད་ཉམས་ཀྱི་འདུག་རེད་བ། ད་ནེ་པཱལ་ལ་ཆུང་ཆུང་རེད། དང་པོ་ཕར་བཞག་ཤོག་རེད་བ། ཁ་ཆེ་ལུང་པ་དེ་ལྟ་དང་རེད་བ། ཁ་ཆེ་ལུང་པ་དེ་ཚོ་ང་ཚོ་ཡི་ད་རང་བྱུང་ཐོན་ཁུངས་དང་རི་སོར་སི་ག་ཚད་ཕྱུག་པོ་ཡོད་རེད། ཡིན་ན་ཁོ་ཚོ་ཡར་རྒྱས་འགྲོ་ཡ་མི་འདུག་བ། ད་ཡར་རྒྱས་ཕར་བཞག་སོང་། ཁོ་ཚོ་ནང་ལ་མི་སེར་ལྟ་གི་གི་ལས་ཀ་ག་ཚད་ཡོང་གི་འདུག་ཊེ་རོ་རི་སི་ག་ཚད་ཐོན་གྱི་འདུག་ག་རེ་བྱས་ནས་ཡོང་གི་རེད། དེ་ཚོ་ང་ཚོ་དྲི་བ་བཏང་ཡ་ཕི་ནས་ག་རེ་འགྲོ་བ། ད་རྒྱལ་ཁབ་ཆུང་ཆུང་མི་འབོར་ཞེ་པོ་མེད་ན་དེ་འདྲའི་དཀའ་ངལ་འདུག་ཁོ་ཚོ་ལ། ད་ངས་ཨེག་ཛམ་པལ་བཏང་། སི་རི་ཡ་དང་ཡེ་མེན་ལབ་མཁན་དེ་ལ་ག་རེ་བྱས་ནས་ད་ལྟའི་ཆ་ལ་དཀའ་ངལ་ཆགས་ཀྱི་རེད། ད་དེ་ཚོ་ང་ཚོ་ནམ་རྒྱུན་ཡུ་ཊུབ་ཏུ་ལྟ་དང་ད་ཧང་སང་དཀའ་ངལ་རེད། ད་ཡེ་མེན་དང་སི་རི་ཡ་ཚོ་རྦད་ནང་འཁྲུག་ཁོ་རང་གི་རྦད་དེ་མི་མང་ད་ཨི་ནོ་སེན་མི་ག་ཚད་ཤི་གི་རེད། ཉི་མ་ཉི་མ་ལ་བམ་ག་ཚད་གཡུག་གི་རེད། ད་དེ་ཚོ་ག་རེ་བྱས་ནས་ཡོང་གི་རེད། ད་ང་ཚོས་ག་རེ་ལྟ་རེད། སི་རི་ཡ་ལབ་མཁན་དེ་དཔེ་སྐྱོ་བོ་འདུག་ཡེ་མེན་དཔེ་སྐྱོ་མི་འདུག་དངོས་གནས་ཚོ་ག་འདྲ་ཞིག་ཡོང་གི་ལབ་ང་ཚོ་ལྟ་གི་ཁོ་རང་ཡོད་མ་རེད། ད་ང་ཚོ་སློབ་སྦྱོང་མེད། བྱེད་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ནང་ལ་སྤྱི་ཚོགས་ནང་དཀའ་ངལ་ཆུང་ཆུང་ཡོང་རྒྱུ་དེ་ད་ཆེ་བོ་བཟོས་བྱས་པས་དེ་འདྲ་མ་འདྲ་བཟོས་འདུག་སེ་ཡོང་གི་རེད་བ། རེད་བ། ད་ངས་དཔེར་ན་སི་རི་ཡ་ལབ་མཁན་དཀའ་ངལ་ག་འདྲ་སེ་ཡོང་གི་རེད་བ། ད་ང་ཚོ་སི་རི་ཡ་ལབ་ན་ག་རེ་ལབ་རེད། སི་རི་ཡ་དེ་འགྲོ་བ་མིའི་ཐོབ་ཐང་སྒང་ནས་སྐྱོ་ཤོས་དེ་ཆགས་ཤག་ལ་ལིསི་ནང་ལ་ད། དེ་མ་གཏོགས་ང་ཚོ་ཞེ་པོ་ཞེ་མ་གཏིང་རིང་པོ་ལྟ་ཡི་ཡོད་མ་རེད། སི་རི་ཡ་ག་རེ་བྱས་ནས་སྐྱོ་བོ་ཆགས་ལབ་རེད་བ། སི་རི་ཡ་དེ་གང་འདྲ་སེ་སྐྱོ་བོ་ཆགས་ལབ་ན་ད། སྤྱིར་བཏང་སི་རི་ཡ་ལབ་མཁན་ཁ་ལག་དང་དམངས་གཙོ་འདྲ་བོ་ཅིག་ཡོད་རེད། ད་དེ་ནང་ལ་གཞུང་འགོ་ཁྲིད་བདམས་ཡ་ཅིག་བྱེད་ཀྱི་ཡོད་རེད་ད། ད་དཀའ་ངལ་དེ་ག་རེ་ཟེར་ན་གཞུང་ནང་ལ་འགོ་ཁྲིད་ཅིག་བདམས་ཀྱི་ཡོད་རེད་ད། ཨ་ནི་དེ་འགོ་ཁྲིད་བདམས་སྐབས་སུ་ཨ་ནི་སི་རི་ཡའི་ནང་ལོགས་མི་མང་མང་པོ་ཞིག་དེ་འགོ་ཁྲིད་དེ་ཁས་ལེན་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་ཡང་ཁས་ལེན་མཁན་དེ་ཁས་མ་ལེན་མཁན་དེ་ལ་འདྲ་མ་འདྲ་ཞིག་བྱེད་ཀྱི་རེད། ད་ཁོ་རང་ཚོ་ནང་ལོགས་འཁྲུག་བསྡད་རེད་བ། ཨ་ནི་མཐའ་མ་དེ་ལ་མི་མང་འཁྲུག་བྱས་མི་མང་ཚོགས་ཁག་གཉིས་ཆགས་སྐབས་སུ་ཨ་ནི་དེ་ཚོགས་ཁག་གཉིས་དེ་ཚོགས་ཁག་ཞིག་ཊེ་རོ་རི་སི་དང་དེ་འདྲ་ཆགས་འགྲོ་ཡ་རེད། ད་ཨ་ནི་བམ་གཡུག་མཁན་ར་དེ་ནི་མི་བསད་མཁན་དེ་ཆགས་འགྲོ་ཡ་རེད་བ། ཨ་ནི་དེ་ཊེ་རོ་རི་སི་དེ་ཚོ་བེད་སྤྱོད་དེ་སུས་བཏང་གི་ལབ་ན། ར་ཤི་ཡ། ཨི་རན། ཨ་རི། སའུ་ཏི་ཨ་རེ་བྷི་ཡ་ཁོ་ཚོ་བེད་སྤྱོད་བཏང་གི་རེད་སི་རི་ཡ་ནང་ལ། ཨ་ནི་ཁོ་ཚོ་གི་ད་ལྟ་དེ་ཊེ་རོ་རི་སི་ཆགས་རྒྱུ་དང་དེ་ཚོ་གཞུང་ག་ལ་ད་འདྲ་མ་འདྲ་བྱེད་མཁན་དེ་ཚོ་བམ་གཡུག་ཡ་དང་མེ་མདའ་རྒྱག་དུས་ཚང་མ་སྤྲད་མཁན་སུ་རེད་ཟེར་ན་ད་དེ་འདྲ་རྒྱབ་ལོགས་ཡོད་རྒྱུ་ར་ཤི་ཡ། ཨ་རི། ཨི་རན། སའུ་ཏི་ཨ་རེ་བྷི་ཡ་ཁོ་ཚོ་བྱེད་ཀྱི་རེད། ཁོ་ཚོ་དེ་བྱེད་ཀྱི་ག་རེ་ཟེར་ན་ཁོ་རང་ཚོ་ལ་དེ་གི་དེ་ལྟ་སི་རི་ཡའི་ནང་ལ་ཇིའོ་པོ་ལི་ཊིག་སི་ཆབ་སྲིད་ཀྱི་དགོས་མཁོ་ཡོད་སོང་ཙང་ཨ་ནི་ཁོ་ཚོ་བེད་སྤྱོད་བཏང་བྱས་དེ་འདྲ་བྱེད་ཀྱི་རེད་བ། ད་ཕར་མྱངས་མཁན་དེ་སི་རི་ཡའི་མི་མང་ཚོ་མྱངས་བསྡད་ཀྱི་རེད་བ། གཅིག་པ་གཅིག་རྐྱང་ད་ང་ཚོ་འདི་ད་ཡེ་མེན་ལབ་མཁན་དེ་ལ་རེད་བ། ཡེ་མེན་ནང་ལ་མི་མང་ག་ཚད་མྱངས་ཀྱི་འདུག་ད། ད་ཡེ་མེན་ད་ལྟ་ཌོ་ཀུ་མེན་ཊི་ཚོ་ལྟ་དང་གོ་ཚིག་རེད་བ། ཧང་སང་སྐྱོ་ཁ་ལག་ཟས་མི་ཤ་ལག་ད་རེད། ད་ང་ཚོ་སྔོན་མ་ཨ་ཧྥི་རི་ཀ་ནང་ལ་ཡོད་བ་མི་སྐམ་པོ་ཤི་རྒྱུ་འདུག་དེ་འདྲ་འདྲ་བ་དེ་ད་ཡེ་མེན་ནང་ལ་ཡོད་རེད་བ། ད་དེ་ག་རེ་ཅང་བྱུང་ཡོད་རེད་བ། ད་ཡེ་མེན་ནང་ལ་ཁོ་རང་ནང་འཁྲུག་བརྒྱབ་བསྡད་ཡོད་རེད། དེ་ནང་འཁྲུག་བརྒྱབ་མཁན་བེད་སྤྱོད་བཏང་མཁན་སུ་རེད་ན། ཨི་རན། ཏར་ཀི། སའུ་ཏི་ཨ་རེ་བྷི་ཡ། ཁོ་ཚོ་བེད་སྤྱོད་བཏང་ནས་དམག་བརྒྱབ་བསྡད་རེད་ད་ཡ། རེད་བ། ད་སའུ་ཏི་ཨ་རེ་བྷི་ཡ་ལ་དེ་ད་ཡེ་མེན་ནང་ལ་དམག་རྒྱག་གི་བམ་རེད་མཚོན་ཆ་དེ་སུས་སྤྲད་ལབ་ན་ཨ་རིས་བཙོང་གི་ཡོད་རེད་བ། ད་ཆབ་སྲིད་ལབ་ན་ཐུགས་སུ་འགྲོ་གི་ཡོད་རེད། སྤྱིར་བཏང་ཨ་རི་གིས་རྦད་ཧིའུ་མན་རའིཊ་སྐད་ཆ་མང་པོ་བཤད་ཡོད་རེད་བ། ཡིན་ན་དངོས་གནས་ཚུལ་ལ་ཕ་ཡུལ་སྐབས་སུ་ད་དེ་འདྲ་བྱེད་ཀྱི་ཡོད་རེད་ད། རེད་བ། འོ་དེ་ཚོ་ཚང་མ་འགོ་ཚུགས་ལབ་ན་ཨ་ནི་ང་ཚོ་ག་རེ་ཞིག་བྱེད་དགོས་དོན་ཅིག་ཧ་གོ་རེད་ཟེར་ནི་རེད་བ། ད་ང་ཚོ་ཡེ་མེན་དང་སི་རི་ཡའི་ནང་ལ་འགྲོ་སྟངས་དེ་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་ནང་ག་ལ་གང་འཚམ་སླེབས་ཡོང་གི་འདུག་ད་ངས་གཅིག་པ་གཅིག་རྐྱང་རེད་ལབ་ཀྱི་མེད་ད། ང་ཚོ་ནང་ལ་ཆ་ན་མི་མང་ཚོ་ཕར་ཚུར་ཆབ་སྲིད་རྙོག་དྲ་ཆུང་ཆུང་ཕར་འཇམ་བར་རུ་གཅིག་ཕར་ཚུར་རྙོག་དྲ་མང་པོ་ཞིག་ཡོང་བསྡད་འདུག་རེད་བ། ད་ང་ཚོ་སི་རི་ཡ་དང་ཡེ་མེན་ནང་ལ་ཡིན་དུས་ང་ཚོ་ཊེ་རོ་རི་སི་འདྲ་ད་གལ་ཆགས་ཀྱི་མ་རེད་ལ། དེ་འདྲའི་བེད་སྤྱོད་བཏང་ཡས་དེ་ང་ཚོ་བཏང་ཐུབ་ཀྱི་མ་རེད། རྒྱ་མི་དེ་ང་ཚོ་བཟོ་ཐུབ་ཀྱི་མ་རེད་བ། ང་ཚོ་དེ་སློབ་སྦྱོང་ག་ལ་གང་འཚམ་ཡོད་རེད། ཨ་ནི་ང་ཚོ་ལ་འགོ་ཁྲིད་ཁྲག་ཁྲག་ཡོད་རེད་བ་ད། ད་ཡིན་ན་ཡང་ང་ཚོས་ག་རེ་སྤྲིང་གི་ལབ་ན། རྒྱ་མི་གི་སི་པའི་ཡོང་ས་གི་ས་ཆ་ཞིག་ང་ཚོ་བཟོ་གི་ཡོད་རེད་བ། ད་ཊེ་རོ་རི་སི་ད་ཡོང་གི་ཡོད་མ་རེད་བ། དེ་ག་འདྲ་ཟེར་ལབ་ན། ང་ཚོ་ནང་ལོགས་འཁྲུག་ཕར་ཚུར་དགའ་མིན་དགའ་མདོག་སྐད་ཆ་མང་པོ་བཤད། བགྲོ་གླེང་ཆོ་མི་ཆོ་མང་པོ་བྱེད་སྐབས་སུ་ཨ་ནི་གཞི་ནས་མི་ཕྱི་ལོགས་མི་བཏང་བྱས་ཨ་ནི་དཀྲུག་ཡས་ཚང་མ་དཀྲུག་གི་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོ་དུ་ཚང་མ་འགོ་ཚུགས་ནས་ཡོང་བ་ན་ཨ་ནི་ང་ཚོ་གཞི་ནས་གོམ་པ་ག་རེ་རྒྱག་འདུག་ཨ་ནི་ད་ད་ལས་ལོ་ལྔ་ཙམ་འདི་ག་ཚད་གལ་ཆེ་བོ་ཆགས་འདུག་ལབ་ནི་དེ་ད་ང་ཚོ་འགོ་ཚུགས་ཙམ་རེད་བ། དེ་གཅིག་རེད་བ། གནད་འགག་ཅིག་དེ་ཆགས་འདུག་རེད་བ། ཨ་ནི་ད་རུང་ང་ཚོ་རྒྱལ་ཁབ་ཆུང་ཆུང་དཔེ་ཆ་ལྟ་ས་མང་པོ་ཞིག་ཡོད་རེད་ད། དེ་ངས་ང་ཚོ་རྒྱལ་ཁབ་ཆུང་ཆུང་མིག་དཔེ་ལྟ་ཞིག་རྒྱུ་མཚན་ག་རེ་ཡིན་ལབ་ན། ང་ཚོ་ལ་དེ་འདྲ་གི་ད་རྦད་དེ་འགོ་ཁྲིད་རྩ་ཆེ་བོ་འགོ་ཁྲིད་དེ་འདྲ་གི་ད་ང་ཚོ་ད་ངས་ལབ་ཀྱི་ཧ་མ་སོང་། དེ་འདྲ་ལབ་ན་འགྲིག་གི་མ་རེད། སློབ་སྦྱོང་དེ་འདྲ་ཚད་མཐོ་བོ་རྦད་དེ་ད་ངས་སློབ་སྦྱོང་ཚད་མཐོ་ལབ་ན་ཁྱད་མཚར་འདུག་རེད་བ། ག་རེ་ཟེར་ན་ངས་ཚད་རྒྱག་ཐུབ་མ་རེད། གོང་ས་མཆོག་ག་ཚོད་སློབ་སྦྱོང་ཡོད་མེད་དེ་རེད་བ། རེད་བ། ཧང་སང་གི་དེ་འདྲའི་འགོ་ཁྲིད་རྦད་དེ་ད་ག་ལ་རེད་རྦད་དེ་གལ་ཆེ་བོ་ཞིག་ང་ཚོ་ལ་ཡོད་རེད། ད་ང་ཚོ་རྦད་དེ་འགྲོ་ཆོག་ཆོག་ཟེར་རེད་བ། འོ་དེ་ང་ཚོ་འགོ་ཚུགས་བྱས་ནི་ང་ཚོ་རྒྱལ་ཁབ་ཆུང་ཆུང་དེ་ཚོ་ལ་མིག་དཔེ་ལྟ་ཅིག་ང་ཚོ་ག་རེ་བྱེད་དགོས་འདུག་ལབ་མཁན་དེ་ང་ཚོ་གནད་འགག་ཞེ་པོ་ཆགས་ཤག་བསམ་འདུག་རེད་བ། ད་ང་ཚོ་ལ་འགོ་ཁྲིད་ཆོ་མེད་རྒྱུ་རོགས་དང་ཐེབས་ཐེབས་དེ་འདྲ་ཡོད་པ་ཡིན་ན་ཨ་ནི་ད་ང་ཚོ་ལ་རེ་བ་མི་འདུག་ལབ་ཡ་ད་ཡོང་སྲིད་རེད་བ། ཡིན་ན་ང་ཚོ་ད་ལྟ་ཧང་སང་འགོ་ཡོད་རེད་བ། ད་གལ་ཆེ་བོ་དེ་འདྲ་ད་ ད་དེ་ཚོ་ང་ཚོ་ད་ལྟ་དཔེ་དེ་ཞུ་བའི་སྐབས་སུ་ང་ཚོ་ད་ཅིག་བྱེད་ཡ་དེ་དཔེ་གནད་འགག་ཆགས་ཚར་རེད་བ། ད་ངས་ད་རྒྱལ་ཁབ་ཆུང་ཆུང་སུ་ལ་ཟེར་ན་ཨི་ཟི་རལ་ལ་ཉེ་ཨི་ཟི་རལ་ལ་ཉེ་ལྟ་དང་རེད་བ། ཨི་ཟི་རལ་ལ་ཉེ་དེ་སྔོན་མ་ད་ལྟ་དུས་རབས་17་18་དེ་ཚོ་ནང་ལ་ཡུ་རོབ་ནང་ལ་ཧང་སང་མྱངས་རེད། ཨི་ཟི་རལ་ལ་ཉེ་མི་རིགས་དེ། ད་ལྟའི་དུས་རབས་དེ་ལ་མུ་སི་ལིམ་ཞེ་པོ་མྱང་གི་འདུག་ཉེ་ལ། རྒྱལ་ཁབ་ག་བ་འགྲོ་ན་རྒྱུ་མཚན་ག་རེ་མུ་སི་ལིམ་ནི་ཊེ་རོ་ཟེར་ནི་མུ་སི་ལིམ་ཚང་མ་ཊེ་རོ་ཟེར་བྱས་ཁོ་ཚོ་ག་ཚོད་མྱང་གི་འདུག་རོ། དེ་གཅིག་པ་གཅིག་རྐྱང་སྔོན་མ་ཨི་ཟི་རལ་ལ་ཉེ་དེ་མི་མང་མི་རིགས་དེ་མྱངས་རེད་བ། ཡིན་ན་མཐའ་མ་དེ་ལ་ཨི་ཟི་རལ་ལ་ཉེ་དེ་ཕར་ཝེསི་ཨེ་ཤི་ཡ་མི་ཌལ་ཨིསི་ལ་སླེབས་བྱས་ཁོ་རང་ཚོའི་ས་ཆ་ཞིག་བཙལ་བྱས་གང་ལྟར་ཁོ་ཚོ་རྒྱལ་ཁབ་ཅིག་བཟོས་བཞག་རེད་བ། ད་རྒྱལ་ཁབ་ཟེར་བ་གཅིག་པོ་མ་རེད། ཁོ་ཚོ་དེ་ནང་དཀའ་ངལ་ག་ཚོད་ཡོད་རེད་བ། ད་ཨི་ཟི་རལ་ག་རེ་ཟེར་ན་ད་དེ་ཝེསི་ཨེ་ཤི་ཡའི་ནང་ལ་ད་པེ་ལི་སི་ཐན་ལ་ཉེ་གི་རྒྱལ་ཁབ་ཅིག་ས་ཆ་ཆུང་ཆུང་ཞིག་ཨི་ཟི་རལ་གྱིས་ཟ་རེད། ཝེསི་བེང་ལ་ཉེ་ཚེ། རེད་བ། ཨ་ནི་དེ་ཟ་ཡི་སྐབས་སུ་ད་མི་ཌལ་ཨིསི་རེད། ཝེསི་ཨེ་ཤི་ཡའི་ནང་བཅུག་གི་མུ་སི་ལིམ་རྒྱལ་ཁབ་མང་པོ་ཞིག་ཨི་ཟི་རལ་ལ་དམག་ག་ཚོད་བརྒྱབ་རེད། ཨི་ཇིབ་རེད། ཇོར་ཌན་རེད། སུ་དན་དེ་ཚོ་དམག་ག་ཚོད་བརྒྱབ་རེད་ཨི་ཟི་རལ་ལ་རེད་བ། ཡིན་ན་ཨི་ཟི་རལ་མི་སློབ་སྦྱོང་ཡག་རེད། ཨ་ནི་མི་གི་ག་རེ་ཡིན་ན་ཊེག་ནོ་ལོ་ཇི་ག་རེ་ཚང་མ་ཤེས་བྱས་ཁོ་ཚོ་ཏག་ཏག་ཟེར་རེད། ཨི་ཇིབ་འདྲ་བོ་དང་ཇོར་ཌན་དང་སུ་དན་དང་སུ་ཏག་ཏག་བཟོས་མ་ཁོ་ཚོ་ས་ཆ་མང་པོ་ཨི་ཟི་རལ་གྱིས་འཕྲོག་རེད། ད་མཐའ་མ་དེ་ལ་ཁོ་ཚོ་ཡིན་པ་ཨི་ཟི་རལ་དེ་ངོས་འཛིན་བྱེད་དགོས་བྱུང་རེད། ཨི་ཟི་རལ་རྒྱལ་ཁབ་རེད་ཅེས་ཚང་མ་ངོས་འཛིན་བྱས་ཨ་ནི་གཞི་ནས་ད་ཨི་ཟི་རལ་ལ་ཁོ་ཚོ་ས་ཆ་དེ་ཕར་སྤྲད་རེད། ད་དེ་ཚོའི་མི་རིགས་ངན་པ་དེ་ཚོ་ང་ཚོ་ཕལ་ཆེར་ལྟ་ཡ་དཔེ་གནད་འགག་རེད་བསམ་འདུག་རེད་བ། ད་ད་ལྟའི་ཆ་ལ་བཤད་ན་མི་ཌལ་ཨིསི་རེད། ཨ་ནི་ད་ལྟ་ཝེསི་ཨེ་ཤི་ཡའི་ནང་ལ་དམངས་གཙོ་རྒྱལ་ཁབ་ཡག་ཤོས་ད་ཡང་ད་ཨིན་ཊར་ནེ་ཤ་ནལ་སི་ཊེན་ཌ་ཡོད་རྒྱུ་ཅིག་ཨི་ཟི་རལ་ལ་ཆགས་བསྡད་རེད་བ། དེ་རྒྱུ་མཚན་ག་རེ་ཟེར་མི་མང་སློབ་སྦྱོང་ཡོད་རེད། མི་མང་གིས་གང་ལྟར་དེ་འདྲ་གི་གོམ་པ་ཡག་པོ་རྒྱག་ཐུབ་རེད། ཨ་ནི་དེ་འདྲ་ཆགས་བསྡད་རེད་བ། དེ་གཅིག་རེད་བ། ཨ་ནི་ད་གནད་འགག་ཞིག་ད་མ་འོངས་པ་ང་ཚོ་གི་ད་བོད་རང་བཙན་ཐོབ་ཀྱི་ཡིན་ན་རེད། ཨ་ནི་རང་སྲིད་རང་སྐྱོང་ཐོབ་ཀྱི་ཡིན་ན་ང་ཚོ་འཛིན་སྐྱོང་ག་འདྲ་ཞིག་བྱེད་ཡིན་ཟེར་བ། ང་ཚོ་ལ་ད་ལྟ་སློབ་སྦྱོང་ག་ཚོད་ཡོད་ཟེར་བ། ཡ་སང་ཉིན་གནངས་ཉིན་ཅིག་རྒྱ་མི་གིས་ཁྱེད་ཚོ་ལ་ཡ་རང་སྲིད་རང་སྐྱོང་སྤྲད་ཀྱི་ཡིན། རང་སྲིད་སྤྲད་ཀྱི་ཡིན། ཁྱེད་བོད་སྐྱོང་ག་ཤོག་ལབ་ན་ང་ཚོ་སྐྱོང་ཐུབ་ས་རེད། ད་ལྟ་ང་ཚོ་བཙན་བྱོལ་ལ་བཞུགས་ཡོད། ངས་བལྟས་ན་ཧང་སང་ཁག་པོ་ཆགས་ས་རེད་བ། ད་རུང་དེ་ལས་སྡུག་པ་ང་ཚོ་དེ་ནས་ཕར་ལོག་ནས་ང་ཚོ་གི་སེམས་ཀྱི་ན་ཚ་ཞེད་སྣང་ཚོ་དེ་ཕར་ཁུར་བྱས་བོད་ནང་ལ་དེ་ཉིད་དུ་སྐྱིད་བཞག་ཉེན་ཁ་ཡོད་རེད་བསམ་གྱི་རེད་བ། དེ་འདྲ་སོང་ཙང་ང་ཚོ་འདི་ལ་འདི་ནས་ད་ང་ཚོ་སློབ་སྦྱོང་བྱེད་དགོས་རེད་ད། ད་མ་འོངས་པ་ལོ་ལྔ་དེ་ནས་འགོ་བཙུགས་བྱས་ད་ང་ཚོ་སློབ་སྦྱོང་བྱེད། སློབ་སྦྱོང་བྱས་ཆབ་སྲིད་སློབ་སྦྱོང་ག་འདྲ་བྱེད་དགོས་འདུག་ད་གང་ཅིའི་ཐད་ནས་ང་ཚོ་ཡིན་ད་སློབ་སྦྱོང་བྱས་དང་ད་ཟེར་བས་དེ་གཞུང་ནང་ལ་དེ་རྐུབ་བཀྱག་ཟིན་བསྡད་འདྲ་བོ་དང་ཨ་ནི་ག་ལ་རེད་ད་ང་ཚོ་ཡི་ག་རེ་ཟེར་དེ། ད་ཉི་མ་ཉི་མ་ཆུ་ཚོད་ཆུ་ཚོད་ལ་བརྟེན་ལས་ཀ་བྱེད་གཅིག་པུ་མ་ཡིན་པ། ནེ་ཤན་བིལ་ཌིང་ལབ་མཁན་ག་རེ། ནེ་ཤན་ལབ་མཁན་ག་རེ་ཟེར་བིལ་ཌི་བྱེད་པ་དེ་ག་སློབ་སྦྱོང་བྱས་ཏེ་དཔེ་གནད་འགག་རེད་བསམ་འདུག་ར། ངས་བལྟས་ན་རེད་བ། རེད་བ། ད་སྤྱིར་བཏང་ནས་ཆབ་སྲིད་གང་ན་རེད། དཔལ་འབྱོར་གང་ན་རེད། ང་ཚོ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་འདི་ལ་ཕན་ན་ཞུ་མཁན་དང་མ་འདྲ་ཡོད་རེད་བ། ད་ཡིན་ན་ཡང་ད་ལྟའི་ཆ་ལ་ཆབ་སྲིད་རེད། ཕྱིའི་རྒྱལ་ཁབ་ཆབ་སྲིད་ག་རེ་ད་སྦྱང་དགོས་གནད་འགག་ཞེ་པོ་ཐུག་བསྡད་རེད་བ། ཡིན་ན་གལ་ཆེ་ཤོས་ནང་ཆེ་ཤོས་འདི་ད་ལྟའི་ཆ་ལ་ང་ཚོ་གོང་ས་མཆོག་སློབ་སྦྱོང་བྱེད་དགོས་འདུག་ལབ་རེད་བ། ད་དེ་ངས་ད་ཟེར་སྐད་ཆ་རྫིག་མདོག་ཁ་པོ་དང་འུར་དེ་འདྲ་རྩ་བ་ཉིད་ཀྱིས་མེད་རེད་བ། གོང་ས་མཆོག་དགོངས་གཞི་ག་རེ་དེ་ང་ཚོ་ཡིད་ཆེས་སློབ་སྦྱོང་བྱེད་དགོས་རེད་བ། ད་དེ་ངས་ཆོས་ལུགས་ཀྱི་དད་པ་དང་སྐད་ཆ་ཁོ་ན་བཤད་མེད་རེད་བ། ད་དེ་བཤད་མཁན་རྒྱུ་མཚན་ཡིན་ང་ལ་རེད་བ། གོང་ས་མཆོག་དགོངས་གཞི་སློབ་སྦྱོང་བྱེད་ཀྱི་ཡིན་རེད་བ། ད་དེང་ད་ལྟའི་ཆར་འཛམ་གླིང་ནང་ལ་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་འགྲོ་ཡོད་རེད། དེ་ལ་ད་ལྟ་ག་རེ་ཟེར་དེ། ཨ་རིའི་ནང་ལ་ཆབ་སྲིད་མཁས་དབང་མང་པོ་ཞིག political scientist, political commentator མང་པོ་ཞིག་གིས་ད་འདི་སྒང་ལ་སྐད་ཆ་བཤད་ཡོད་རེད་བ། བགྲོ་གླེང་ཚོགས་ཀྱི་རེད་བ། ཨ་ནི་ཁོ་ཚོ་གི་བགྲོ་གླེང་དེ་ད་ག་ཟེ་མ་རེད། ད་དུས་རབས་18་19ནས་ཆབ་སྲིད་ཀྱི་འགྲོ་སྟངས་ཨི་ཝོ་ལུ་ཤན་ག་འདྲ་སེ་སླེབས་རེད། ཨ་ནི་ད་ལྟའི་ཆ་ལ་ཆབ་སྲིད་འགྱུར་བ་ག་འདྲ་འགྲོ་རེད། མ་འོངས་པ་ཁ་ཕྱོགས་ག་འདྲ་འགྲོ་རེད། ཁོ་ཚོ་གི་དེ་འདྲ་གི་སྡོམ་ཚིག་བརྒྱབ་ནས་སྐད་ཆ་བཤད་ཡོད་རེད་བ། ད་དེ་ང་ཚོ་དེང་སང་བོད་པ་སྤྱི་ཚོགས་ནང་དེབ་དེབ་བཤད་ཡིན། དེབ་དེབ་ལ་འགྲིག་མ་སོང་རེད་བ། གང་ལྟར་ཕར་ཚུར་ཅིག་བཤད་དེ་ཡིན་འདྲ་བོ་མ་རེད། ད་ཁོ་ཚོ་སྐད་ཆ་དེ་ཚོ་རེད་བ། ད་ཁོང་ཚོ་སྐད་ཆ་དེ་ཚོ་བཤད་ཡོད་སྐབས་སུ་མཐའ་མ་ཁོང་ཚོ་གི་བབས་ས་ད་དེ་བྱས་ན་ཡག་ས་རེད་ལབ་ནས་བབས་ས་གཙོ་བོ་ད་གོང་ས་མཆོག་དགོངས་གཞི་དག་ནང་ལ་བབས་ཡོང་གི་ཁོང་ཚོའི་སྐད་ཆ་དེ་ཚོ། ད་ངས་འུར་རྒྱབ་མེད་རེད་བ། ད་ང་ཚང་མ་ལྟ་ཐུབ་མེད། ད་ལྟ་ཁྱོད་ད་ངས་རྟག་པར་དེ་འདྲ་ཞིག་མཐོང་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་གོང་ས་མཆོག་དེ་འདྲའི་དགོངས་གཞི་ཟེར་བ་དེ་འདྲའི་གཏིང་རིང་པོ་དེ་ང་ཚོས་མགོ་མ་ཚོས་པ་ཡིན་ན། ཨ་ནི་གསེར་ག་ལ་རེད། ད་ལག་པ་རེ་ཡིན་ན་ང་ཚོས་ད་ག་ལ་རིན་གོང་མ་ཤེས་པ་རེད། ཕལ་ཆེར་ཆགས་འགྲོ་རེད་བསམ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཡིན་གཅིག་གང་ཞིག་ད་གོང་ས་མཆོག་དགོངས་གཞི་ལ་སློབ་སྦྱོང་ཅིག་བྱས་ཏེ་དཔེ་ད་ལྟའི་དུས་ལ་གནད་འགག་ཞེ་པོ་ཆགས་བཞག་རེད་བ། དེ་བྱས་ན་མ་འོངས་པ་རྩ་བ་ཉིད་ནས་བྱབ་རྒྱག་ཡི་མ་རེད་ལ། དམིགས་བསལ་གྱི་མ་འོངས་པ་ང་ཚོ་ངེས་གཏན་གྱི་རྒྱལ་ཁབ་ཅིག་ཆགས་ཡ་ལ་ཕལ་ཆེར་གྱི་100%ནས་ང་ཚོ་ལ་རེ་བ་འདུག་བསམ་གྱི་རེད། གོང་ས་མཆོག་དགོངས་གཞི་ང་ཚོ་ཡང་དག་པ་སློབ་སྦྱོང་བྱེད་ཐུབ་ཡ་ན། རེད་བ། ཨ་ནི་གནད་འགག་ཅིག་དེ་རེད་བ། ཨ་ནི་གནད་འགག་ཅིག་ད་མ་འོངས་པ་ང་ཚོ་རང་བཙན་རྒྱལ་ཁབ་ཆགས་ན་རེད། ཨ་ནི་རང་སྲིད་རང་སྐྱོང་ག་རེ་ཆགས་པ་ཡིན་ན་ཡང་ང་ཚོ་མི་མང་སློབ་སྦྱོང་མེད་པ་ཡིན་ན། ཨ་ནི་རང་བཙན་མ་ཐོབ་ན་ཡག་འགྲོ་རེད། ད་ངས་སྐད་ཆ་ད་དྲང་པོ་བཤད་པ་ན་ད་བད་གས་དེར་ཁེབས་འདུག་ཟེར་བ། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ནང་འཁྲུག་བརྒྱབ་སྟེ་ད་ལྟ་ལས་ད་དཔེ་ནང་འཁྲུག་ལ་ད་དུས་སྐབས་ཅིག་ཚབས་ཆེ་རེད། ཡིན་ན་ད་ལྟ་ལས་རྙོག་དྲ་དེར་མང་པོ་བཤད་བསྡད་པ་ཡིན་ན། མ་འོངས་པ་ང་ཚོ་མི་གི་ཆབ་སྲིད་ལག་ཆ་ཆགས་འགྲོ་ཡི་རེད། ད་དེ་ཆབ་སྲིད་ལག་ཆ་ག་འདྲ་ཆགས་ལབ་ན། བོད་པ་ས་ཆ་དེ་ཆབ་སྲིད་ཀྱི་ འགྲོ་སྟངས། ཇིའོ་པོ་ལི་ཊིག་ནི་བོད་པ་གི་ས་ཆ་གནས་སྟངས་དེ་ཧང་སང་གི་གལ་ཆེ་ཆགས། ཆབ་སྲིད་འགྲོ་སྟངས་ནང་ལ། རྒྱུ་མཚན་ག་རེ་ཟེར་ན་ཨེ་ཤི་ཡའི་ནང་ནས་སྟོབས་འབྱོར་རྒྱལ་ཁབ་ཆེ་ཤོས་རྒྱ་གར་དང་རྒྱ་མི་གཉིས་ཀ་དཀྱིལ་མ་ད་རང་ལ་ང་ཚོ་བོད་པ་དེ་ཆགས་བསྡད་རེད་བ། ད་ཆབ་སྲིད་ཀྱི་ས་ཆ་གཅིག་དེ་ཆགས་བསྡད་རེད་བ། གཉིས་པ་དེ་བོད་པ་གི་ཆུ་དེ་ཚོ་ད་དེ་South East Asian Country ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་ལ་ཧང་སང་གལ་ཆེ་བསྡད་རེད་བ། དེ་འདྲ་སོང་ཙང་དེ་ཆུ་དེ་ཚོ་ད་ཆབ་སྲིད་ཀྱི་ལག་ཆ་ཆགས་ཡ་མང་པོ་ཉེན་ཁ་ཡོད་རེད། ད་ལྟའི་ཆ་རང་ལ་མི་ཀོང་རི་ཝར་ལབ་མཁན་དེ་ཇིའོ་པོ་ལི་ཊིག་ཆགས་ཚར་ལ་ད། དེ་ཚོའི་གི་གནད་འགག་ཆེ་རེད་བ། ད་ང་ཚོ་མི་མང་ལ་སློབ་སྦྱོང་མེད་པ་ན་ཨ་ནི་ཚུར་ཕྱོགས་དེ་ལ་རྒྱ་གར་གྱིས་ང་ཚོ་མི་མང་བེད་སྤྱོད་བཏང་གི་རེད། ཕར་ཕྱོགས་དེ་ནི་རྒྱ་མིས་བེད་སྤྱོད་བཏང་གི་རེད་བ། ཨ་ནི་སྐད་ཆ་སྡུག་ས་ནས་བཤད་པ་ཡིན་ན་ཊེ་རོ་རི་སི་ཟེར་བཤད་རེད། ད་ང་ཚོ་མི་མང་སློབ་སྦྱོང་མེད་པ་ཡིན་ན། ད་སློབ་སྦྱོང་ཡོད་པ་ན་དངོས་གནས་ཀྱི་ཡར་རྒྱས་དང་དངོས་བདེན་གྱི་རྒྱལ་ཁབ་དཔེ་ཆགས་ཡ་གོ་སྐབས་ཡོད་རེད། རྒྱུ་མཚན་ག་རེ་ལབ་ན། སྟོབས་ཆེན་རྒྱལ་ཁབ་དེ་འདྲ་གཉིས་ཀྱི་དཀྱིལ་མ་ལ་ང་ཚོ་གི་དེ་གི་ས་ཆ་ཡག་པོ་ཞིག་ཡར་དེ་འདྲ་གི་གོ་སྐབས་ཡོད་སྐབས་སུ་ང་ཚོ་གི་དཔལ་འབྱོར་དང་གང་ཅིའི་སྒང་ནས་ག་རེ་བྱེད་ཀྱི་ཡོད་རེད། མི་སློབ་སྦྱོང་ཡོད་ན། ཨ་ནི་ང་ཚོ་ཡར་རྒྱས་འགྲོ་ཡིན་པ་རེད་བ། དཔེར་ན་སིང་ག་པུར་ཡར་རྒྱས་འགྲོ་རྒྱུ་མཚན་ག་རེ། སིང་ག་པུར་ལབ་མཁན་དེ་མཚོ་ནང་ལ་དཔེ་གནད་འགག་ཆགས་བསྡད་རེད་བ། ད་མེ་ཌི་ཊེ་རེ་ནི་ཡན་སི་ནང་ལ་ཚོང་གི་ལམ་པ་ཧང་སང་གནད་འགག་ཆགས་བསྡད་རེད། ང་ཚོ་ཚོང་གི་ལམ་པ་འགྲོ་ས་ཡིན་ན་མ་རེད་སིང་ག་པུར་ཆགས་བསྡད་རེད། ད་མ་ལ་ཀ་སི་ཊི་རི་ཊི་ལབ་མཁན་དེ་ཚོ། དེ་འདྲ་སོང་ཙང་དེ་སིང་ག་པུར་གྱི་གོ་སྐབས་དེ་ཟིན་ན་སིང་ག་པུར་ཡར་རྒྱས་འགྲོ་རེད་ད། གཅིག་པ་གཅིག་རྐྱང་ང་ཚོ་འདི་འདྲ་ཆགས་ཡ་རེད་བ། ཡིན་ན་མི་མང་སློབ་སྦྱོང་མེད་པ་ཡིན་ན་ཨ་ནི། ད་ལྟ་ངས་ལབ་བཞིན་འདི་འདྲ་ཆགས་འགྲོ་རེད་བ། དེ་གཅིག་རེད་བ། ད་ཡང་ཁ་ཤས་ག་རེ་བསམ་གི་ལབ་ན། ད་ནེ་པཱལ་ལབ་མཁན་དེ་ག་རེ་བྱས་ནས་ང་ཚོ་དང་རྒྱལ་ཁབ་ཆུང་ཆུང་རེད་ནས་ཁོ་ཚོ་ག་རེ་བྱས་ནས་ཆབ་སྲིད་རྩེ་ས་ཆགས་མི་འདུག་ལབ་མཁན་ལབ་སྲིད་ཀྱི་རེད་བ། ནེ་པཱལ་ལ་ང་ཚོ་ལབ་མཁན་གྱི་དེ་འདྲ་ཆབ་སྲིད་ཀྱི་རྩེ་ས་གི་དེ་འདྲ་གི་ག་ནས་དེ་འདྲ་གང་ཡང་ཡོད་མ་རེད་བ། ཇིའོ་པོ་ལི་ཊིག་རྩེ་གི་ཡོད་དེ་རེད་བ། ད་ཡིན་ན་ནེ་པཱལ་ལ་དེ་འདྲ་མེད་པ་ཡིན་ན་ད་ལྟ་དེང་སང་ད་རུང་རྒྱ་གར་དང་རྒྱ་མི་གིས་ག་ཚོད་བེད་སྤྱོད་བཏང་གི་འདུག་རེད་བ། ད་དེང་སང་ནེ་པཱལ་ཀམ་མུ་ནི་སི་པར་ཊི་ཐོར་འགྲོ་ཐོར་འགྲོ་བྱེད་ཡ་རེད། ད་ཀེ་པི་ཤར་མ་ཨོ་ལི་དང་ཕར་ཕྱོགས་དེ་ཡང་ད་རཱཇ་ཁ་ནལ་གྱི་ཁོ་ཚོ་པར་ཊི་ད་པར་ཊི་གཉིས་ཆག་འགྲོ་ཆག་འགྲོ་བྱེད་ཡ་རེད། ད་དེ་ད་ཆགས་ཀྱི་རྒྱུ་མཚན་གཙོ་བོ་ཁོ་རང་རྒྱ་གར་དང་རྒྱ་མི་གི་རྙོག་དྲ་དེ་འདྲ་ཆགས་རེད། ཁོ་རང་ཚོ་ནང་ལོགས་མ་རེད་ད། ད་རྒྱ་གར་ནང་ལ་དེ་འདྲ་གི་ས་མཚམས་རྙོག་དྲ་ཚོ་ལ་མེབ་བསྟན་ན་དེ་རིགས་རྙོག་དྲ་ཅིག་ལ་བརྟེན་བྱས་ད་ཁོ་ཚོ་ཁོ་རང་ལོགས་ཀ་ཆག་འགྲོ་བྱེད་ཡ་རེད། ད་ཁོ་ཚོ་ནང་ལོགས་ལ་ཁོ་རང་ཚོ་ཁ་ལ་ད་དབང་ཆ་འཐབ་རྩོད་བྱེད་མཁན་བྱེད་ཀྱི་ཡིན་ན་མཐའ་མ་འོག་ལ་མྱང་མཁན་དེ་མི་མང་མྱང་གི་ཡོད་རེད། འོ་དེ་འདྲ་སོང་ཙང་ང་ཚོ་ད་གོ་ཚད་དེ་དཔེ་གནད་འགག་རེད་བསམ་གྱི་རེད་བ། ད་དེ་ཚོ། ཨ་ནི་ད་ང་ཚོ་མ་འོངས་པ་ཕུགས་རྒྱང་རིང་པོ་བསམ་བློ་ག་འདྲ་ཞིག་བཏང་དགོས་རེད་ཟེར་བ། ཨ་ནི་ང་མ་འོངས་པ་འཆར་གཞི་གཏིང་རིང་པོ་ག་འདྲ་ཞིག་བཏིང་དགོས་རེད་ཟེར་བ། ད་དེ་ལ་ང་ཚོ་ཐག་རིང་པོ་གས་འགྲོ་གས་མི་འདུག་བསམ་རེད་བ། རེད་བ། ང་ཚོ་རང་གི་འགོ་ཁྲིད་གོང་ས་མཆོག་ལ་གཟིགས་དང་ད་རེད་བ། གོང་ས་མཆོག་དང་པོ་ང་ཚོ་འདུ་བ་རེད། བཙན་བྱོལ་ལ་གྱར་ཡོད་སྐབས་སུ་ང་ཚོ་འདི་ལ་བོད་མི་རེད། གོང་ས་མཆོག་མང་ད་ང་ཚོ་མང་པོ་ཞིག་ལ་ཟ་ས་བཏུང་ས་བསྡད་ས་མེད་པའི་དཀའ་ངལ་བསྡད་རེད་བ། ད་ཡིན་ན་ད་ལྟ་ག་ཚད་ཀྱི་ཚགས་ཚུད་འདུག་ག་ཚད་ཀྱི་གྲ་རྒྱས་འདུག་ང་ཚོ་རེད་བ། ད་དེ་གོང་ས་མཆོག་གི་ཕུགས་རྒྱང་རིང་པོ་རྦད་དེ་ཨིན་ཇི་སྐད་ཐོག་ན་བི་ཤི་ན་རི་གི་བསམ་བློ་བཏང་ནས་ཨ་ནི་ང་ཚོ་ད་ལྟ་དེ་འདྲ་བྱུང་རེད་བ། དེའི་སྐབས་སུ་གོང་ས་མཆོག་ག་རེ་མཁྱེན་གྱི་ལབ་ན། ད་ཕྱིའི་རྒྱལ་ཁབ་རེད། ཏོ་མཉམ་འབྲེལ་རྒྱལ་ཚོགས་རེད། ཨ་རི་རྒྱ་གར་དུ་ཚང་མས་ང་ཚོ་ལ་རོགས་པ་བྱས་བྱས་ང་ཚོ་གི་དཀའ་ངལ་དེ་ལམ་སང་སེལ་ཐུབ་ཀྱི་མེད་པ་ཧ་གོ་བ་སོང་ཙང་། ད་ང་ཚོ་དེ་ཆོས་ལུགས་སྒང་ནས་བཤད་པ་ན་དེ་མ་འོངས་སྔོན་གཟིགས་རེད། ཨ་ནི་པོ་ལི་ཊི་ཀལ་སྒང་ནས་བཤད་ན་སི་ཊ་རེ་ཊི་ཇི་པི་ལེ་ནིང་རེད། དེ་འདྲ་ཞིག་བཏིང་བྱས་ད་ད་ལྟ་ང་ཚོ་གཞུང་ཡ་རེད། སློབ་གྲྭ་ཡ་རེད། དགོན་སྡེ་ཡ་རེད། སྨན་ཁང་ཡ་རེད། གཞིས་ཆགས་ཡ་རེད། ཚང་མ་ད་ང་ཚོ་ག་རེ་ཡིན་ན་ཚང་མ་ང་ཚོ་འདུག་བ། ད་དེ་འདྲ་ཅིག་ལོ་རྒྱུས་ནང་བྱུང་མྱོང་མ་རེད། དེ་འདྲ་བཙན་བྱོལ་ནང་ལ་རེད་བ། ད་ང་ཚོ་ག་ཚོད་ཐབས་སྐྱོ་ན་དཀའ་ངལ་ཞུ་ས་ཞིག་འདུག་བ། ང་ཚོ་བཙན་བྱོལ་བ་ཡིན་ན་ང་ཚོ་མགོ་བཀྱག་བཀྱག་བྱས་འགྲོ་ཡ་འདུག་རེད་བ། དེ་ཚོ་ཚང་མ་གོང་ས་མཆོག་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ད་ལྟ་དེ་འདྲ་ང་ཚོ་ད་ཟེར་བཞག་རེད་བ། དཔེར་ན་དེའི་སྐབས་སུ། དང་པོ་འདི་ལ་མི་འབྱོར་མཁན་མང་པོ་ཞིག་ང་ཚོ་ཡི་ངས་དཔེ་ཅིག་བཞག་རོགས། དེའི་སྐབས་སུ་ང་ཚོ་སྐུ་ཞབས་རོགས་དེ་འདྲ་མང་པོ་ཞིག་གིས་ཁ་ལག་སུ་ཐབ་ཀ་ཐེབས་ཐེབས་དེར་རྒྱབ་ཤེས་རེད། ཐབ་ཀ་རོགས་ཐབ་ཆུང་ཆུང་དེར་ཆོ་མི་རྒྱབ་རྒྱབ་ཤེས་ད་ཡག་པོ་མི་ཐུབ་དེ་ར། ཁོང་ཚོ་དེ་རྒྱབ་དགོས་རྒྱུ་མཚན་ག་རེ་ཟེར། ང་ཚོ་རྒྱ་གར་ནང་ལོ་གཉིས་མ་གཏོགས་བསྡད་ཡིན་མེད། ཨ་ནི་ཕར་ལོག་འགྲོ་ཡིན་ལ་བོད་ལ་རང་བཙན་ཐོབ་གི་རེད་དེ་འདྲ་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་གོང་ས་མཆོག་བསམ་བློ་གང་འདྲ་གི་རྒྱ་ཆེ་བ་དང་གཏིང་ཟབ་པ་བཏང་ནས་ད་ད་ལྟ་ང་ཚོ་ག་འདྲ་ཆགས་འདུག་རེད་བ། འོ་དེ་ཚོ་དངོས་གནས་ཀྱི་ཕུགས་རྒྱང་རིང་པོ་དང་། ཁ་ལ་མ་འོངས་པ་གཏིང་རིང་པོ་ཡི་བསམ་བློ་བཏང་ནས་ད་ད་ལྟ་ང་ཚོ་རྦད་དེ་ཁྲག་ཏག་ཏག་ཁ་ལ་ཡང་ཐག་པ་ང་འགྲོ་ཡ་འདུག་རེད་བ། འོ་དེ་འདྲ་གི་བསམ་བློ་ཅིག་བཏང་ནས་ང་ཚོ་ཡོང་བ་ན་ཨ་ནི་མ་འོངས་པ་ཏན་ཏན་མ་འོངས་པ་ཆབ་སྐྱེལ་མ་རེད་བསམ་འགྲོ་བ། དེ་ཅིག་རེད་བ། ད་ད་ལྟའི་ཆར་ང་ཚོ་གོང་ས་མཆོག་རང་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཟ་ས་བཏུང་ས་བསྡད་ས་ཁྲག་ཁྲག་ཡ་རེད། ཨ་ནི་དཀའ་ངལ་ཡ་མ་རེད། ད་དཀའ་ངལ་ཕར་བསྡད་དེ་ལྷོད་ལྷོད་དཔེ་སྐྱིད་པོ་ངང་བསྡད་ཡ་རེད། ད་ང་ཚོ་ཚང་མ་རེད་བ། རེད་བ། ད་ཡིན་ན་མ་འོངས་པ་ཆབ་སྲིད་འགྱུར་བ་གང་འདྲ་འགྲོ་གི་རེད་ཟེར་བ། ངས་ཨེག་ཛམ་པལ་ཅིག་སྤྲད་གོ། ཨ་རི་ནང་ལ་སྔོན་མ་ན་ནིང་ཊྲམ་ལ་ཅིག་ཊྲམ་གྱིས་འགྱུར་བ་ག་ཚོད་བཏང་སོང་། ཨི་མི་གྷི་རེ་ཤན་ད་ལྟ་དེ་སྲིད་ཕར་ཚུར་ཡོང་བ་དེ་ཚོ་ལ་དེ་འདྲ་བོ་ཞིག་མ་འོངས་པ་ཡོང་སྲིད་ར། ང་ཚོ་ལ་དཀའ་ངལ་འཕྲད་སྲིད་ར་དེ་འདྲ་བོ་ཞིག་ཨ་ནི་རྒྱ་གར་ནང་ད་ལྟའི་ཆ་ལ་BJP་གཞུང་རེད། མ་འོངས་པ་གཞུང་གསར་པ་སུ་ཡིན་ན་ཡོང་སྲིད་ར། ཨ་ནི་ཁོ་ཚོ་འགྱུར་བ་ཁྱད་མཚར་ཁོ་རང་ཚོ་ཆབ་སྲིད་དུ་འགྱུར་བ་བཏང་འགྱུར་བ་བཏང་ཨ་ནི་ཁོ་ཚོ་ག་རེ་བྱེད་ཡ་ནི། འོ་དེ་ཚོ་ཚང་མ་ལ་བསམ་བློ་བཏང་ནས་ད་ང་ཚོ་ད་ལྟ་ནས་གོམ་པ་རྒྱག་མཁན་དང་ད་ལྟ་ནས་བསམ་བློ་ཡག་པོ་དང་ད་ལྟ་ནས་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཅིག་བྱེད་མཁན་དེ་དཔེ་གནད་འགག་ཆགས་ཆགས་ས་མི་འགྲོ་བ། ད་ང་ཚོ་ད་འགྲིག་འགྲིག་སེ་འགྲོ་ཡི་རེད། ད་ཕྱི་རྒྱལ་ཁབ་ལ་འགྲོ་སི་ཊི་ཛན་ཤིབ་འགྲོ་སེ་གང་ལྟར་ཆ་འགྲིག་འགྲོ་ཡི་རེད་བསམ་འདུག་ར་བ། ད་ཡིན་ནའང་བོད་ནང་ལ་བཞུགས་མཁན་མི་མང་ག་ཚོད་མྱང་གི་རེད། དང་པོ་ཁོ་ཚོ་ང་ཚོ་མཐོང་གི་འདུག་ར་བ། ད་དེང་སང་བོད་ནང་ལ་རྒྱ་མི་གིས་དེ་འདྲ་གི་དཔལ་འབྱོར་ཡར་རྒྱས་བཏང་ཡ་ད་ཅིག་བྱེད་ཡ་བྱེད་ཀྱི་ཡོད་རེད་བ། ཡིན་ན་དེ་ཚོ་དངོས་གནས་ཚུལ་གི་ག་རེ་རེད། དེ་ཚོ་ཆབ་སྲིད་སྒང་ནས་དཔེ་སྐད་ཆ་དཔེ་ཞེད་སྣང་ཚོ་ཆགས་ས་རེད་བ། དེ་ཚོ་མི་བྷི་རེན་ཝོཤ་བྱས་བཞག་དེ་རེད་བ། ད་ང་ཚོ་རིག་གཞུང་དང་ད་ང་ཚོ་བོད་པ་གི་ནང་ཆོས་དེ་ཆའི་ནིས་ཀེ་རེག་ཊར་རིག་ཅིག་ལ་བསྒྱུར་གྱི་ཡིན་ལ་ཁོང་ཚོས། དེ་ཚོ་དཔེ་ཞེད་སྣང་ཚོ་རེད་བ། དེ་ཚོ་ང་ཚོ་ལ་འགན་ཡོད་རེད་བ། དེ་ཚོ་བསམ་བློ་བཏང་ན་དེ་གཅིག་རེད་བ། རེད་བ། ཨ་ནི་ཆེ་ས་ནས་བཤད་པ་ན་གོང་ས་མཆོག་ལ་ལ་དག་གི་མ་རེད། ང་ཚོ་ལས་རྒྱུ་འབྲས་ང་ཚོ་བོད་པ་ནང་ཆོས་བྱེད་རེད་ཆོས་བྱེད་རེད། ང་ཚོ་ཚང་མ་ཁས་ལེན་གྱི་རེད་བ། གོང་ས་མཆོག་རྩ་བ་ཉིད་ལ་དག་གི་མ་རེད། ད་ང་ཚོ་ཡིས་དེ་འདྲ་བྱེད་བསྡད་ན། ད་རུང་ང་ཚོ་ནང་ལོགས་འཆམ་མ་ལབ་འཆམ་ལ་མ་འཆམ་དེ་འདྲ་ཅིག་བསྡད་བསྡད་ན་རེད་བ། ཨ་ནི་གཉིས་པ་དེ་བོད་ནང་ལ་བཞུགས་མཁན་དེ་ལས་རྩ་བ་ནས་དག་གི་མ་རེད་ད། ད་ཞྭ་མ་དང་ངས་གལ་ག་ཏག་ཏག་ལབ་ཐུབ། ཡིན་ན་མང་པོ་ང་ཚོ་ཏན་ཏན་ངས་ལས་རྒྱུ་འབྲས་འཁོར་གྱི་རེད་བསམ་འདུག་རེད་བ། ད་ང་ཚོ་དེ་འདྲ་ཡོང་བ་ཡིན་ན། ད་དུང་ང་ཚོ་བྱེད་སྟངས་འདྲ་ཡོང་བསྡད་ཡོད་ན། རེད་བ། ཨ་ནི་སྡུག་ས་ནས་བཤད་པ་ཡིན་ན་ལོ་རྒྱུས་པ་ནག་ཉེས་ལོ་རྒྱུས་པའི་ནག་ཉེས་བྱས་རེད། ད་ལོ་རྒྱུས་ནང་ལ་ནག་ཉེས་པ་ཆགས་རེད་ང་ཚོ། རེད་བ། ད་ང་ཚོ་ལོ་རྒྱུས་ནང་ནག་ཉེས་མང་པོ་ཡོད་རྒྱུ་ང་ཚོ་ད་ལྟ་ཞེ་པོ་བགྲང་གི་ཡོད་རེད་བ། དེ་གཅིག་འགྲིག་མི་འདུག་གཞུང་འདི་གཅིག་འགྲིག་མི་འདུག་དེ་འདྲ་བྱས་བྱས་ནས་ང་ཚོ་ཞེ་པོ་བཤད་བསྡད་ཡོད་རེད་ཁ་ནས་རེད་བ། ད་ངས་ནས་ཚོ་ང་རང་ང་ཚོ་ག་རེ་བྱེད་ཡིན་མིན་བསམ་བློ་བཏང་ནས་ཡོང་བ་ཡིན་ན། ཨ་ནི་གོ་ཚིག་རེད། ང་ཚོ་ཡང་ལོ་རྒྱུས་པའི་ནག་ཉེས་པ་ཆགས་ཡ་ཉེན་ཁ་ཡོད་རེད་བ། ད་ང་ཚོ་པཱ་སི་ག་རེ་བྱུང་ནས་ག་རེ་བྱུང་ང་ཚོ་ཕར་བཞག་ག་ཡོད་རེད། དེ་ཚོ་ནི་ང་ཚོ་ལེ་སན་སློབ་ཚན་བླངས་བྱས་ཨ་ནི་ང་ཚོ་ད་ལྟ་གོམ་པ་ག་རེ་རྒྱག་འདུག་ག་རེ་བྱེད་དགོས་ལབ་མཁན་དེ་གནད་འགག་ཆགས་བསྡད་རེད་བ། ཨོ། ཨ་ནི་ད་དེ་རིང་ངའི་སྐད་ཆ་དེ་འདྲ་ཅིག་ཡིན། ཨ་ནི་དེ་རིང་མཚམས་བཞག་འདི་རིང་དྲགས་འདུག་རེད་བ། ཨ་ནི་ངས་དེ་རིང་འདི་མ་སྐད་ཆ་ག་རེ་བཤད་རྒྱུ་དེ་ཏིག་ཙམ་ད་ངར་པོ་པ་ཅིག་ཆགས་ཟེར་རོ། ཨ་ནི་དེ་འདྲ་ཡང་སེམས་ལ་ཕོག་མཁན་འདྲ་བྱུང་ན་ནི་དགོངས་པ་མ་ཚོམ་ལ་ཡང་ཨ་ནི་དེ་མཉམ་དུ་ཁ་ས་དེ། ད་ངས་དེ་བཀའ་སློབ་འདྲ་དེ་འདྲ་གས་གནང་མེད། ད་ཡང་བསླབ་བྱ་རོ་ད་ཏིག་ཙམ་སྐད་ཆ་བཤད་སྟངས་ག་དེ་འདྲ་ཆགས་ཀྱི་རེད། ཡིན་ན་ཡང་ད་ང་རང་རང་གི་བསམ་ཚུལ་དང་དེ་འདྲ་གི་ཅིག་དཔྱད་པ་བྱ་རྒྱུ་སྐད་ཆ་ཅིག་ཡིན། ཨ་ནི་ཚང་མ་གི་ཡག་པོ་གསན་ཨ་ནི་བསམ་བློ་བཏང་ཐུབ་རེ་བ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ལའིཀ་ཤེར་བྱེད་རོགས་གྱིས། ཐུགས་རྗེ་གནང་།